This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་15་ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6་དང་ཕྱེད་ཀའམ་ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་འདོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་ཝེད་ནམ་ལུང་རྟོགས་དུར་ཁྲོད་དུ་དབོར་འདྲེན་ཞུས་ཡོད་པའི་སྐོར་ཞིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མི་མང་ལ་མཇལ་ཁ་བསྩལ་བའི་སྐོར་བཅས་དེ་རིང་གི་ལས་རིམ་དང་གསར་འགྱུར་ཁག་རིམ་པས་སྙན་སྒྲོན་ཞུ་བ་ཡིན། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་ཝེད་ནམ་ནང་ལུང་རྟོགས་དུར་ཁྲོད་དུ་དབོར་འདྲེན་ཞུས་ཡོད་པ། གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་གཅིག་མཚུངས་ཁོང་གི་སྐུ་ཕུང་ཞུགས་འབུལ་བྱེད་ཕྱོགས་ཀྱི་ཐད་གནས་ཚུལ་ད་དུང་ཡང་གསལ་ཁ་མེད་པ་རེད། འོན་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་བ་ལྟར་ན། རིན་པོ་ཆེ་མཆོག་གི་སྐུ་ཕུང་ཕྱི་ཟླ་4་པའི་ཚེས་པ་12་ཉིན་ཁོང་ཝེ་ནམ་དུ་དགོངས་པ་རྫོགས་རྗེས། སྐུ་ཕུང་འབྱོར་ཡུལ་མེ་ཀོང་ནས་རྒྱང་ཐག་ཀི་ལོ་མི་ཊར་41་སར་ཆགས་པའི་ལུང་རྟོགས་དུར་ཁྲོད་དུ་དབོར་འདྲེན་བྱས་འདུག་འོན་ཀྱང་ཝེ་ནམ་གཞུང་གི་མི་སྣས་ཁོང་གི་རྗེས་འཇུག་སློབ་མ་ཚོས་སྐད་སྒྱུར་བརྒྱབ་པ་དང་། ཟང་ཟིང་གི་ལས་དོན་སྤེལ་རྒྱུ་མེད་པའི་རེ་འདུན་བཏོན་ཡོད་པ་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། ད་ལྟའི་ཆར་ལུང་རྟོགས་དུར་ཁྲོད་ཉེན་རྟོག་པས་ལྟ་ཞིབ་ནན་མོ་བྱེད་བཞིན་འདུག་པ་མ་ཟད། སྤྲུལ་སྐུ་ཧུང་ཀར་རྡོ་རྗེའི་སློབ་མ་ཚོ་ལུང་རྟོགས་དུར་ཁྲོད་ལྟ་བུའི་ཚོར་བ་སྐྱེན་པའི་ས་ཁུལ་དུ་འགྲོ་རྒྱུ་མེད་པའི་རེ་འདུན་བྱས་འདུག་ལུང་རྟོགས་དུར་ཁྲོད་ཀྱི་སྤྱི་གླིང་འདིར་སྤྱི་ལོ་2014་ལོར་བཟོས་པ་ཞིག་ཡིན་འདུག་ཅིང་། འདི་ནི་ཝེ་ནམ་ནང་གི་ས་ཆ་རྩ་ཆེན་ཞི་བདེ་ཆོས་གླིང་གི་ལྟ་སྐྱོང་ཡོད་འདུག་པ་དང་། སྤྱི་ལོ་2018་ལོར་ཡོངས་སུ་བཟོ་སྐྲུན་གྱིས་བོད་ལུགས་ཀྱི་མཆོད་རྟེན་ཞིག་ཀྱང་བཞེངས་ཡོད་པ་མཇལ་རྒྱུ་འདུག་དུར་ཁྲོད་སྤྱི་གླིང་དེབ་སྐྱེལ་བྱས་པའི་ནང་དོན་ལྟར་ན། ས་ཁུལ་དེ་ནི་ཝེ་ནམ་དང་ཨ་རིའི་དམག་འཐབ་སྐབས་འཁྲུག་འཛིང་ཧ་ཅང་ཆེན་པོ་བྱུང་ཡུལ་ཞིག་ཡིན་པ་དང་། མི་མ་ཡིན་པའི་གི་འབྱུང་པོ་གདུག་རྩུབ་ཅན་ཡོད་པ་དེ་དག་གི་ནུས་པ་འཇོམས་རྩིས་ཡིན་པ་བཀོད་ཡོད་པ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་བྱས་སོང་། ཝེ་ནམ་ནང་ཡོད་པའི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་དད་ལྡན་རྗེས་འཇུག་པ་ཚོ་དང་། ཝེ་ནམ་ནང་འབྱོར་བའི་ལུང་སྔོན་དགོན་པའི་དགེ་འདུན་པ་ཚོས་ཝེ་ནམ་གཞུང་གི་འབྲེལ་མཐུད་པ་ཆེད་འཛུགས་བྱས་པའི་ལས་བྱེད་པ་ཚོ་དང་འབྲེལ་གཏུག་བྱེད་ཀྱི་མེད་པའི་ཉེན་བརྡ་བཏང་ཡོད་པ་ཝེ་ནམ་ནས་གནས་ཚུལ་མཁོ་སྤྲོད་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་བོད་ནས་ཝེ་ནམ་དུ་ཕེབས་ལུགས་དང་། ཁོང་རྒྱ་ནག་དང་ཝེ་ནམ་གྱི་གསང་བའི་མི་སྣས་འཇུ་བཟུང་བྱས་ལུགས། འཛིན་བཟུང་ཁང་ནས་གློད་གྲོལ་གྱི་དགོངས་པ་རྫོགས་ཚུལ། སྐུ་ཕུང་རྩིས་སྤྲོད་མི་བྱེད་པའི་གནས་ཚུལ་ཁ་གསལ་མེད་པ། ཐ་ན་སྐུ་ཕུང་ཞུགས་འབུལ་ཟིན་མེད་སོགས་ཀྱི་གནས་ཚུལ་སོགས་ནི་དོགས་གནད་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་གཞན་ཁག་གིས་བརྗོད་ན། ཝེ་ནམ་གཞུང་གི་འབྲེལ་ཡོད་མི་སྣས་ལུང་སྔོན་དགོན་པའི་དགེ་འདུན་པ་ཚོར་སྐུ་ཕུང་ཞུགས་འབུལ་སྐབས་པར་དང་བརྙན་གང་ཡང་རྒྱག་མི་ཆོག་པའི་བཀོད་ཁྱབ་བཏང་འདུག་པ་མ་ཟད། རྒྱ་ནག་གཞུང་གིས་རིན་པོ་ཆེའི་སྐུ་ཕུང་རྩིས་སྤྲོད་མི་ཐུབ་པ་ནི་གཙོ་བོ་ཝེ་ནམ་གཞུང་གིས་སྐུ་ཕུང་རྩིས་སྤྲོད་བྱ་རྒྱུར་འདོད་པ་མེད་པར་བརྗོད་བཞིན་ཡོད་འདུག་འོན་ཀྱང་དེ་དང་མཚུངས་ལུང་སྔོན་དགོན་པའི་འབྲེལ་ཡོད་ཚོར་གནས་ཚུལ་རྩིས་ཞིབ་སླད་ཝེ་ནམ་གྱི་གཞུང་འབྲེལ་མི་སྣ་སོགས་ཐུག་འཕྲད་བྱེད་བཅུག་གི་མེད་པ་རེད་འདུག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཟླ་གསུམ་པའི་ཚེས་པ་25་ཉིན་ཝེ་ནམ་གྱི་སི་ཀུང་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེ་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་ཀྱི་གློད་གྲོལ་བཏང་ཡོད་ན་ཡང་། ཟླ་གསུམ་པའི་ཚེས་པ་21་ཉིན་གློ་བུར་རྒྱུ་རྐྱེན་གསལ་བོ་གང་ཡང་མེད་པར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་རེད། བོད་ནང་ད་ལྟའི་གནས་སྐབས་རྒྱ་ནག་གཞུང་གིས་མུ་མཐུད་ཁོང་གི་པར་རིས་སྤྱི་ཚོགས་དྲ་ལམ་དུ་སྤེལ་ནས་མྱ་ངན་བྱེད་མཁན་ཚོར་འབོད་འགུག་གི་དྲི་རྩད་སོགས་བྱེད་བཞིན་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ སྐུ་གྲོངས་རྗེས་ལུང་སྔོན་དགོན་པའི་དགེ་འདུན་པ་ཁག་ཅིག་ལ་ཕྱི་ཚེས་10ཉིན་སྐུ་ཕུང་གི་ཞལ་རས་སྐར་མ་10ཙམ་རིང་མཇལ་བཅུག་པ་ལས་སྐུ་ཕུང་ཡོངས་རྫོགས་མཇལ་བཅུག་མེད་ཅིང་། དགོན་པའི་དགེ་འདུན་པ་ཚོས་སྐུ་ཕུང་བོད་ནང་དུ་གདན་འདྲེན་བྱ་རྒྱུར་ཝེ་ནམ་དུ་ཡོད་པའི་རྒྱ་ནག་གཞུང་ཚབ་དང་འབྲེལ་ཡོད་རྒྱ་ནག་གི་ཆེད་མངགས་མི་སྣ་ཁག་གིས་ཁོང་སྐུ་གྲོངས་རྐྱེན་སོགས་གསང་ཐབས་དང་སྐུ་ཕུང་རྩིས་སྤྲོད་དང་བོད་ནང་ཕྱིར་མི་བཅུག་པའི་བཙན་ཐབས་སྣ་ཚོགས་བྱེད་བཞིན་ཡོད་འདུག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་སྐུ་གྲོངས་པའི་གི་གནས་ཚུལ་དང་འབྲེལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་སོགས་ནས་རྒྱ་ནག་གཞུང་དང་ཝེ་ནམ་གཞུང་གི་འགན་ཁུར་འོག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་རྐྱེན་ཕྱི་གསལ་ནང་གསལ་དགོས་པའི་ཞུ་སྐུལ་དང་ངོ་རྒོལ་ལས་གཞི་སྤེལ་བཞིན་པ་མ་ཟད། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་གཞུང་དང་ཝེ་ནམ་གཞུང་གི་བྱ་སྤྱོད་དེ་ངོ་རྒོལ་དང་དེ་གཉིས་ཀར་འགན་ཡོད་པའི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འཛིན་བཟུང་དང་རྐྱེན་འདས་ཀྱི་སྔ་ཕྱི་གི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མི་མང་ལ་མཇལ་ཁ་བསྩལ་བ། གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་མཚན་ལམ་དུ་དགུང་ལོ་120བཞུགས་རྒྱུ་གི་ལུང་བསྟན་ཡོད་ཅེས་ཝེ་ཐི་ནམ་གྱི་དད་ལྡན་པ་ཁག་ཅིག་ལ་བཀའ་སྩལ་བ་གི་གནས་ཚུལ་ཟིག་ཡོད། འཆར་ཅན་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་4པ་གི་ཚེས་པ་18ཀྱི་ཉི་མ་ཝེ་ནམ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། སོག་པོ་དང་ཡུ་རོབ་རྒྱལ་ཁབ་བཅས་ཀྱི་ཕྱི་ནང་གི་མི་མང་བརྒྱ་ཕྲག་འགའ་ལ་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་ཝེ་ནམ་གྱི་དད་ལྡན་གཞོན་ནུ་མ་ཐོ་ནོ་ཡོན་ལགས་ནས་མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། སྐུའི་འཕྲོད་བཞེས་ཡག་པོ་ཡོང་བ་གི་གསོལ་འདེབས་སྨོན་ལམ་ཤུགས་དྲག་གནང་བར། མགོན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དད་ལྡན་པ་ཁོང་ཚུར་བཀའ་འགུགས་ཀྱིས། མགོན་པོ་གང་ཉིད་ཀྱི་མཚན་ལམ་དུ་དགུང་ལོ་120བཞུགས་རྒྱུ་གི་རྟགས་དང་མཚན་མ་གསལ་བོ་ཡོད་ཅེས་བཀའ་སྩལ་འདུག་པ། ཝེ་ནམ་གྱི་གཞོན་ནུ་མ་ཐོ་ནོ་ཡོན་ལགས་ནས་འགྲེལ་བརྗོད་གནང་གི་འདུག། And he told me that in his dream, he dreamed that he lived up to 120 years old. ཁོང་གིས་ཐོག་མར་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། སྐུའི་འཕྲོད་བཞེས་ཡག་པོ་ཡོང་བ་གི་གསོལ་འདེབས་སྨོན་ལམ་ཞུས་ཏེ་ཕར་ཙམ་ཕྱིན་པ་གི་རིང་། སྐུའི་གསུང་སྒྱུར་བ་གི་གསུང་སྒྱུར་གནང་ནས་༸གོང་ས་མཆོག་གང་ཉིད་ལ་ཞུས་སོང་བས། མགོན་པོ་མཆོག་གིས་ང་ལ་ཚུར་ཤོག་དང་ཞེས་བཀའ་གནང་ནས་སྐུའི་གམ་དུ་བཅར་བ་དང་ཆབས་ཅིག། གང་ཉིད་ནས་ང་ལ་བོད་སྐད་ཀྱི་ལམ་ནས་བཀའ་གནང་བ་གསུང་སྒྱུར་གྱིས་ཚུར་བསྒྱུར་བ་གི་སྙིང་དོན་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་མཚན་ལམ་དུ་གང་ཉིད་དགུང་ལོ་120ལ་བཞུགས་རྒྱུ་གི་ལུང་བསྟན་ཡོད་ཅེས་གསུངས་འདུག་པར་བརྟེན། ང་རང་ཧ་ཅང་དགའ་སྤྲོ་དང་བཅས་མགོན་པོ་མཆོག་དེ་ལས་ཀྱང་སྐུ་ཚེ་རིང་བོར་བཞུགས་རྒྱུ་གི་སྨོན་ལམ་བཏབ་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཝེ་ནམ་གྱི་དགེ་སློང་ཐུགས་སྲས་གཏམ་ལགས་ནས་ཁོ་རང་༸གོང་ས་མཆོག་ལ་མཇལ་ཐེངས་དྲུག་པ་དེ་ཡིན་ན་ཡང་། མཇལ་ཐེངས་རེ་རེ་བཞིན་ཐོག་མ་ཡིན་པ་ལྟ་བུ་གི་ཚོར་བ་སོས་པ་རེ་བྱིན་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Chúng tôi đầy đủ cái phước lành được đảnh lễ Thánh Đức Dalai Lama. Cả đoàn chúng tôi có rất nhiều người ở Việt Nam. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཐུབ་པ་ནི་ཧ་ཅང་གི་སྐལ་བ་བཟང་བོ་ཡིན་པ་དང་། ད་རེས་ཀྱི་མཇལ་ཁ་འདི་ནི་ཐེངས་མ་དྲུག་པ་ཡིན་ནའང་རྟག་ཏུ་མཇལ་ཐེངས་རེ་རེ་བཞིན་མཇལ་ཁ་ཐོག་མ་ལྟ་བུ་གི་ཚོར་སྣང་གསར་བ་རེ་ཡོང་གི་འདུག་པ་མ་ཟད། ཚང་མར་བྱིན་རླབས་ཀྱི་ནུས་པ་ཧ་ཅང་ཤུགས་ཆེན་པོ་རེ་ཕོག་ཡོང་གི་འདུག་པ་ནི་ཤིན་ཏུ་ངོ་མཚར་ཆེན་པོ་ཡིན་པ་འགྲེལ་བརྗོད་གནང་སོང་། བལ་ཡུལ་གྱི་བོད་དང་ས་མཚམས་བོད་རིགས་དང་ཆོས་དང་རིག་གཞུང་སྐད་ཡིག་བཅས་གཅིག་གྱུར་ཡིན་པ་ཙོམ་ས་ཁུལ་གྱི་དགེ་འདུན་པ་ཇོ་བོ་ཚེ་རིང་ལགས་ནས། སྤྱན་རས་གཟིགས་སྐུ་ཤ་རློན་པ་མཇལ་རྒྱུ་བྱུང་བར་ཧ་ཅང་དགའ་བོ་དང་། མ་འོངས་པར་སྐྱེ་བ་ནས་ཚེ་རབས་ཀུན་ཏུ་མགོན་པོ་མཆོག་གི་འཁོར་དུ་སྐྱེ་ཐུབ་པ་གི་སྨོན་ལམ་ཡོད་པ་འགྲེལ་བརྗོད་གནང་གི་འདུག། མ་འོངས་པ་ལ་ད་སྐྱེ་བ་ནས་སྐྱེ་བ་སྐུ་མདུན་གྱི་དཔེ་འཁོར་ལ་དཔེ་མི་སྲིད་ཀྱི་ཆུ་ཁོལ་དཔེ་ངན་ཅིག་སྐྱེས་ན་བསམ་སྟེ་རེ་བ་ཞུས་ཡོད། གཞན་ཡང་བལ་བོད་ས་མཚམས་ནས་ཡིན་པ་ཚེ་རིང་དབང་མོ་ལགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཐོབ་པ་ནས་བཟུང་སོ་སོའི་མ་འོངས་པར་ཤ་རིགས་དང་ཆང་ཨ་རག་ལོག་གཡེམ་མི་བསྟེན་པ་སོགས་ཀྱི་ཁས་ལེན་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། བྱ་ཤ་དང་གཅིག་ཉ་ཤ་དང་གཉིས། དེ་ཨ་རག་དང་གསུམ། དེ་འདི་ལོག་གཡེམ་མ་བསྟེན་པ་འདི་གཅིག་འདི་གཅིག་དང་ང་ཆེ། དེ་མ་ཎི་ཉི་མ་ལ་སྟོང་རེ་རེ་ཅིག་བགྲང་དགོས། འདི་གཅིག་ངས་ཆི་གོ་ཆེ། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ནང་གི་བོད་དང་ས་མཚམས་ཀྱི་སྤི་ཏི་ནས་ཡིན་པ་པདྨ་བུ་ཁྲིད་ལགས་ནས། མགོན་པོ་མཆོག་གི་ཞལ་སྤྱིར་མཇལ་མ་ཐག་རང་དབང་མེད་པར་མིག་ནང་མིག་ཆུས་ཁེངས་སོང་ཞེས་འགྲེལ་བརྗོད་གནང་གི་འདུག། ངའི་སེམས་ལ་མི་ན་མེད་དེ་གི་རེ་བྱུང་བྱུང་། ངོ་པེ་ལི་བར་ཁོང་གི་དར་ཤན་བྱས་བན། ངོ་མི་ན་གི་རེ་བྱུང་བྱུང་རྒྱབ་ཁོང་འདི་རུ་ངོ་སླེབས་ཅི་ལོ། ངོ་ངའི་མིག་ན་མཆི་མ་དང་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམ་མེད་ཀྱི་ངང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བདུན་ཕྲག་རེ་གི་ནང་ཐེངས་མ་གསུམ་རེར། འཛམ་གླིང་ཡུལ་གྲུ་གང་ས་ནས་ཆེད་བཅར་གྱི་དད་ལྡན་པ་བརྒྱ་ཕྲག་དུ་མར་ཆད་མེད་དུ་མཇལ་ཁ་དང་བཀའ་སློབ་སོགས་སྩལ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་ལྡན་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་གྱི་མཛད་འཆར་ཁག་ཅིག་ཡོད་པ། གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་བ་4་པའི་ཚེས་17་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་ཅིག་གསལ་བསྒྲགས་བསྐྱངས་ཡོད་པའི་ནང་། ཟླ་བ་5་པའི་ཚེས་7་ཉིན་གྱི་སྔ་དྲོར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་མི་མང་། ཕག་རི་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཟླ་བ་6་པའི་ཚེས་4་ཉིན་གྱི་སྔ་དྲོར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཟླ་བ་6་པའི་ཚེས་30་ཉིན་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་ལྗོངས་མདོ་སྨད་ཆོལ་ཁའི་གཞིས་བྱེས་མི་མང་ཡོངས་ནས་བོད་ཟླ་5་པའི་ཚེས་5་ཉིན་གྱི་སྔ་དྲོར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། ཟླ་བ་7་པའི་ཚེས་5་ཉིན་གྱི་སྔ་དྲོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཟླ་བ་7་པའི་ཚེས་6་ཉིན་གྱི་སྔ་དྲོར་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གོ་སྒྲིག་ཞུས་པའི་མགོན་པོ་གང་ཉིད་མཆོག་དགུང་གྲངས་90་ཕེབས་པའི་སྐུའི་འཁྲུངས་སྐར་མཛད་སྒོ་བཅས་སུ་ཆིབས་བསྒྱུར་མཛད་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། གུ་གལ་ས་ཁྲའི་ཐོག་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་ལ་མིང་འདོགས་སྟངས་ཐོག་ནས་རྒྱ་ནག་དང་ཧྥི་ལི་པིན་བར་གྱི་འགལ་ཟླ་བསྐྱར་ལངས། གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཉེ་ཆར་གུ་གལ་ས་ཁྲའི་ཐོག་ཧྥི་ལི་པིན་གྱི་ནུབ་ཕྱོགས་སུ་ཡོད་པའི་རྒྱ་མཚོའི་སྟེང་དུ་ནུབ་ཧྥི་ལི་པིན་རྒྱ་མཚོ་ཞེས་པའི་མིང་གསལ་པོར་བཀོད་པ་དེ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཞེས་འབོད་པའི་མཚོ་ཁུལ་དེའི་རྩོད་རྙོག་བསྐྱར་དུ་བསླངས་ཡོད། ཧྥི་ལི་པིན་གཞུང་གིས་ཕྱི་ལོ་2011་ལོ་ནས་བཟུང་རང་ཉིད་ཀྱི་དམིགས་བསལ་དཔལ་འབྱོར་ས་ཁུལ་ལམ་EEZ་ནང་གི་མཚོ་ལམ་ཐོབ་ཐང་མ་ཤོར་བའི་ཆེད་དུ་ནུབ་ཧྥི་ལི་པིན་རྒྱ་མཚོ་ཞེས་པའི་མིང་བེད་སྤྱོད་བྱས་ཏེ། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་རྒྱ་ནག་གི་ཡིན་སྐོར་ཤོད་བཞིན་པར་གདོང་ལེན་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཐ་སྙད་དེར་ངོས་ལེན་མ་བྱས་པ་མ་ཟད། རྒྱ་མཚོ་ཡོངས་སུ་རྒྱ་ནག་གི་རྩོད་མེད་བདག་དབང་ཡོད་སྐོར་བརྗོད་ཡོད། ཕྱི་ཟླ་4་པའི་ཚེས་17་ཉིན་ནས་བཟུང་གུ་གལ་ས་ཁྲའི་ཐོག་ནུབ་ཧྥི་ལི་པིན་རྒྱ་མཚོ་ཞེས་པའི་མིང་དེ་བེད་སྤྱོད་བྱེད་མཁན་ཚོས་དམིགས་བསལ་འཚོལ་བཤེར་བྱེད་མི་དགོས་པར་རང་བཞིན་གྱིས་མཐོང་ཐུབ་པ་ཆགས་ཡོད་པ་སྔར་གྱི་གནས་སྟངས་དང་མི་འདྲ་བ་ཆགས་ཡོད་པ་རེད། ཧྥི་ལི་པིན་གྲོས་ཚོགས་ཀྱི་ཚོགས་གཙོ་མར་ཏིན་རོ་མུལ་ཌེཛ་ལགས་ཀྱིས་རེས་གཟའ་མིག་དམར་ཉིན་སྤེལ་བའི་བསྒྲགས་གཏམ་ནང་ཡོངས་ཁྱབ་ཏུ་བེད་སྤྱོད་བྱས་པའི་གུ་གལ་ས་ཁྲའི་ནང་ནུབ་ཧྥི་ལི་པིན་རྒྱ་མཚོ་ཞེས་ཡང་དག་པ་དང་རྒྱུན་ལྡན་གྱི་མིང་བཏགས་པ་དེ་ནི་ཧྥི་ལི་པིན་མི་མང་ཡོངས་ནས་དགའ་བསུ་ཞུ་འོས་པའི་གནས་ཚུལ་ཞིག་ཡིན་ཞེས་བརྗོད་འདུག། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ལྷོ་རྒྱ་ནག་རྒྱ་མཚོ་ནི་རྒྱལ་ཁབ་གཞན་མང་པོས་ཡོངས་གྲགས་སུ་ངོས་ལེན་བྱས་པའི་མིང་ཡང་དག་པ་ཡིན་སྐོར་བརྗོད་པ་དང་སྦྲགས། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིན་ཅན་གྱིས་རེས་གཟའ་མིག་དམར་ཉིན་གྱི་རྒྱུན་ལྡན་གསར་འགོད་གསལ་བསྒྲགས་སྐབས། ཡུན་རིང་ནས་ལྷོ་རྒྱ་ནག་རྒྱ་མཚོ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་ལེན་བྱས་པའི་སྤྱིར་བཏང་མངའ་ཁུལ་གྱི་མིང་ཞིག་ཡིན་པ་དང་། འཛམ་གླིང་གི་རྒྱལ་ཁབ་ཁག་དང་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་རྒྱལ་སྤྱིའི་ཚོགས་པ་ཁག་གིས་ཀྱང་ཡོངས་ཁྱབ་ཏུ་ཁས་ལེན་བྱས་ཡོད་ཅེས་བརྗོད་འདུག། རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོ་སློབ་གཉེར་ཁང་གི་ཉམས་ཞིབ་པ་ཏིང་ཏའོ་ཡིས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ལ་བརྗོད་པར་གཞིགས་ན། ཧྥི་ལི་པིན་གྱི་ནུབ་ཧྥི་ལི་པིན་རྒྱ་མཚོ་ཞེས་པའི་རྒྱ་སྐྱེད་དྲིལ་བསྒྲགས་བྱས་པ་དེ་ལྷོ་རྒྱ་ནག་རྒྱ་མཚོ་གླིང་ཕྲན་ཁག་གི་ཐོག་རྒྱ་ནག་ལ་རྩོད་མེད་བདག་དབང་ཡོད་པའི་དོན་དངོས་ལ་འགྱུར་བ་གང་ཡང་གཏོང་མི་ཐུབ་ཅེས་བརྗོད་ཡོད། གུ་གལ་གྱིས་འགྱུར་བ་དེ་གཏོང་དོན་ཇི་ཡིན་པ་གསལ་པོ་མེད་ཀྱང་། བཟོ་ལས་ཁང་གི་མགྲིན་ཚབ་པ་ཞིག་གིས་Agence France-Presse གསར་ཁང་ལ་བརྗོད་དོན་ལ། སྤྱིར་ནུབ་ཧྥི་ལི་པིན་རྒྱ་མཚོ་ནི་གུ་གལ་ས་ཁྲའི་ནང་དེ་སྔོན་ནས་བཀོད་ཟིན་ཡོད། ང་ཚོས་ཉེ་ཆར་མིང་དེ་མཐོང་བདེ་བ་བཟོས་ཡོད་ཅེས་གསལ་བཤད་བྱས་འདུག། ཕྱི་ལོ་2016་ལོར་ཧེག་ཁྲིམས་ཁང་གི་ཐག་གཅོད་ཀྱིས་རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོའི་ཐོབ་ཐང་རྒྱ་སྐྱེད་ཀྱི་ཁས་ལེན་ཁག་ལ་ནུས་མེད་བཟོས་ཡོད་ན་ཡང་། རྒྱ་ནག་གིས་རྒྱལ་སྤྱིའི་ཚོང་ལམ་ཆེས་གནད་འགག་ཆེ་བའི་མཚོ་ཁུལ་དེའི་བདག་དབང་མུ་མཐུད་རྩོད་ལེན་བྱེད་ཀྱི་ཡོད་ཅིང་། ཁྲིམས་ཁང་གིས་ཧྥི་ལི་པིན་དམིགས་བསལ་དཔལ་འབྱོར་ལས་ཁུངས་ལ་རྩིས་མེད་བཏང་བའི་རྐྱེན་གྱིས་ཧྥི་ལི་པིན་གྱི་ཕྱོགས་སུ་རྒྱབ་སྐྱོར་བྱས་ཡོད་ཀྱང་། རྒྱ་ནག་གིས་ཐག་གཅོད་དེ་ངོས་ལེན་མ་བྱས་པའི་ཁར། གླིང་ཕྲན་ཁག་ཏུ་དམག་གི་ལས་འགུལ་དང་ལྟ་སྲུང་བྱེད་ཤུགས་ཆེ་རུ་བཏང་ཡོད། ཧྥི་ལི་པིན་གྱི་ཕྱི་སྲིད་དྲུང་ཆེ་ཨེན་རིག་མ་ན་ལོ་ཡིས་བརྗོད་པ་ལྟར་ན། རྒྱ་ནག་གིས་ཧྥི་ལི་པིན་གྱི་ཚོང་ལས་ཁག་གི་རྩོད་གཞི་ཅན་གྱི་མཚོ་ཁུལ་དུ་སྣུམ་དང་རླངས་རྫས་ཀྱི་གཏེར་སོགས་རང་བྱུང་ཐོན་ཁུངས་འཚོལ་ཞིབ་བྱེད་པར་བཀག་འགོག་བྱེད་ཀྱི་ཡོད་སྐོར་བརྗོད་པ་དང་འབྲེལ། དེའི་དཔེ་མཚོན་དུ་ཁོང་གིས་རྒྱ་ནག་དམག་གིས་ཆུའི་མེ་མདའ་དང་འོད་མདངས་བེད་སྤྱོད་བྱས་པ། དེ་བཞིན་གདོང་ཐུག་བརྒྱབ་པ་སོགས་ཀྱིས་ཧྥི་ལི་པིན་ལ་སུན་གཙེར་བརྙས་བཅོས་བྱེད་ཀྱི་ཡོད་པ་བགྲངས་ཡོད་ལ། དོན་རྐྱེན་དེ་དག་ལ་བརྟེན་ནས་ཨ་རི་དང་ཧྥི་ལི་པིན་གཉིས་ཀྱི་དམག་དོན་མཉམ་ལས་ཚད་མཐོར་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་ཐུག་འཕྲད་གནང་འདུག། གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཟླ་བ་4་པའི་ཚེས་16་ནས་18་བར་རྒྱ་གར་ཧི་མ་ཅལ་མངའ་སྡེའི་རྒྱལ་ས་ ཤིམ་ལའི་ནང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་དང་བསྟུན་ཟླ་བ་4་པའི་ཚེས་17་ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་ཝིན་དར་སིང་སུ་ཀུ་ལགས་དང་ཐུག་འཕྲད་གནང་ཡོད་པ་རེད་འདུག་ཐུག་འཕྲད་སྐབས་སྲིད་སྐྱོང་མཆོག་གིས་འདི་ལོའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལོ་འཁོར་མའི་མཛད་འཆར་རྣམས་ངོ་སྤྲོད་དང་སྦྲགས། སྐུ་མདུན་གྱི་གཞུང་འབྲེལ་སྲུང་བརྩིའི་མཛད་སྒོའི་སྐབས་སྤྱི་ཁྱབ་བློན་ཆེན་མཆོག་མགྲོན་འབོད་ཞུས་པར། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གལ་ཏེ་སྐུའི་གོ་སྟོན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལྷན་ཞུགས་མི་ཐུབ་ཚེ། བཀའ་ཤག་གིས་སྐུའི་གོ་སྟོན་དང་འབྲེལ་བའི་ལོ་འཁོར་མའི་ལས་རིམ་འགའ་ཞིག་གི་ནང་མཉམ་ཞུགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ལ། གཞན་ཡང་སྲིད་སྐྱོང་མཆོག་གིས་སིམ་ལར་གནས་སྡོད་བོད་མི་རྣམས་ཀྱི་འཚོ་བའི་གནས་སྟངས་དང་འབྲེལ་བའི་དཀའ་ངལ་ཁག་ཅིག་གི་སྐོར་སྙན་སེང་ཞུས་ཡོད་སྐོར་སིམ་ལ་སྤྱི་ཁྱབ་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་གཙོ་ཆེ་ཤོས་དེ་ང་ཚོ་དེ་རེད། ཀ་ཊི་སི་ཞུ་གི་འདུག་དབྱིན་ཇི་སྐད་ལ། ཨ་ནི་དེ་བྱས། ཨ་ནི་དེ་ནས་ད་ལྟ་འདི་མཉམ་དུ་ང་ཚོ་ཡར་ཞུ་ཡས་དེ་ད་ལྟ་དེ་རེད། ད་ལྟ་གོ་སྟོན། འདི་ལོ་ནས་གོ་སྟོན་འདི་བྱེད་དགོས་རེད། འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཁྱབ་བློན་ཆེན་མཆོག་ལ་ཡང་མ་ཡིན་ལ། ཨ་ནི་སྐུ་མགྲོན་ལ་ཕེབས་རོགས་བྱེད་ལབ་བྱས་མགྲོན་ཤོག་ཕུལ་ཡས་དང་། ཨ་ནི་མཉམ་དུ་ང་ཚོ་ཨ་ནི་ཧི་མ་ཅལ་ནང་ལོགས་ལ་ཡིན་ན་རེད། འདི་འདྲ་གི་ས་ཆའི་གི་དཀའ་རྙོག་མང་པོ་ཅིག་ང་ཚོ་ཡར་སྙན་སེང་ཞུས། ད་གོ་སྟོན་གྱི་དངོས་གཞི་གི་མཛད་སྒོ་སྐབས་སུ་ཕེབས་མ་ཐུབ་ཡོད་ན། ད་ལྟ་ང་ཚོ་བཀའ་ཤག་གི་ངོས་ནས་ལོ་ཧྲིལ་པོ་འདུག་སེ་གོ་སྟོན་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་དེ་ཨ་ནི་ལས་རིམ་རབ་དང་རིམ་པ་ཡོད་དུས་ཙམ་པ་ཨ་ནི་དེ་ག་འདྲ་ཅིག་ལ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་གི་དེ་གདམ་ག་ལབ་དགོས་རེད། དེ་འདྲ་ཅིག་བཞག་ཡོད་རེད། ཨ་ནི་རྗེས་ལ་ང་ཚོ་ཁོ་རང་དེ་མར་ལན་ཕུལ་ཡ་འདྲ་པོ་ཅིག་དེ་ཞལ་བཞེས་གནང་སོང་། མ་ཟད་ཐེངས་འདིའི་སྲིད་སྐྱོང་མཆོག་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་པྲ་བྷོ་སག་སེ་ན་ལགས་དང་ལྷན་དུའང་ཐུག་འཕྲད་གནང་ཡོད་པ་རེད་འདུག་ཐེངས་འདིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པ་དང་། དེ་བཞིན་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ཆགས་ཀྱི་འདུག་ཅིང་། སྐབས་དེར་ཁོང་ནས་སིམ་ལ་དབྱངས་ཅན་དགའ་ཚལ་གླིང་ཁྱབ་ཁོངས་སུ་ཡོད་པའི་བོད་མིའི་འདུས་སྡོད་རང་བཙན་གྲོང་སྡེ་དང་། སངས་རྒྱས་ཆོས་གླིང་། དེ་བཞིན་སིམ་ལར་རྟེན་གཞི་བྱས་པའི་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ་འཚམས་གཟིགས་དང་དགོན་པའི་འཛུགས་སྐྲུན་ལས་གཞིའི་བརྟག་ཞིབ་གནང་ཡོད་པ་དང་། དེའི་རྗེས་སུ་སངས་རྒྱས་ཆོས་གླིང་འདུས་སྡོད་ས་གནས་དང་། རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་རྒས་གསོ་ཁང་བཅས་སུ་འཚམས་གཟིགས་ཕེབས་འདུག་ཅིང་། འདི་ཚེས་18་རེས་གཟའ་པ་སངས་ཉིན་གསུམ་པའི་གཞུང་འབྲེལ་འཚམས་གཟིགས་སྐབས་ཤིམ་ལ་སམ་བྷོ་ཊ་གཏན་སློབ་དང་། དེ་བཞིན་བོད་མིའི་འདུས་སྡོད་ས་གནས་ཁག་རེ་རེ་བཅས་ལ་འཚམས་གཟིགས་དང་བཀའ་སློབ་གསུང་བཤད་བཅས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སིམ་ལར་ཉིན་གསུམ་གྱི་གཞུང་འབྲེལ་མཛད་འཆར་སྣ་མང་ཞིག་མུ་མཐུད་ནས་བསྐྱང་མུས་ཡིན་པའི་སྐོར་སིམ་སྤྱི་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ཁ་སང་ཚེས་16་ཉིན་མོ་དེ་འདུག་སེ་རྡ་རམ་ས་ལའི་འདུག་སེ་ཕྱི་དྲོ་ལ་ཕེབས་བྱས་དེ་ཤིམ་ལ་ལ་འདུག་སེ་འབྱོར་རེད། ཨ་ནི་ཆུ་ཚོད་དེ་ཉིན་མོ་དེ་དམིགས་བསལ་ང་ཚོ་མཛད་རིམ་བང་བསྒྲིགས་མེད། སྐུ་ངལ་གསོ་ཡས་རང་ཆེད་དུ་བྱས། ཨ་ནི་ད་རིང་ང་ཚོ་ཕ་ཡུལ་གྱི་རང་བཙན་གྲོང་སྡེ་ཕ་ཡུལ་ལ་གཅིག་བྱས། དེའི་རྗེས་ནས་ང་ཚོ་ཕ་ཡུལ་ཇོ་ནང་དགོན་པ་དང་རྒན་གསོ་ཁང་། ཨ་ནི་སངས་རྒྱས་ཆོས་གླིང་ལ་ཅིག་འདུག་སེ་གཞིས་ཆགས་ཁག་ལ་འདུག་སེ་འཚམས་གཟིགས་བྱས། ཨ་ནི་ཉིན་རྒྱབ་ཆུ་ཚོད་2་པའི་ཐོག་ལ་ང་ཚོ་དེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་འདུག་སེ་མཇལ་འཕྲད་ཞུ་ཡས་བྱུང་སོང་། ཨ་ནི་ད་ལྟ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོ་སྤྱི་ཁྱབ་དྲུང་ཆེ་འདུག་སེ་མཇལ་འཕྲད་འདུག་སེ་ཞུས། ཨ་ནི་ད་རིང་གི་མཛད་རིམ་འདི་འདུག་སེ་གྲུབ་པ་བྱས། ཨ་ནི་སང་ཉིན་ང་ཚོ་ཞོགས་པ་ཆུ་ཚོད་ཞོགས་པ་ད་ལྟ་ལོ་ང་ཚོ་གི་ཤིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚོ་ལ་བཀའ་སློབ་ཅིག་བྱས། དེའི་རྗེས་ལ་ང་ཚོ་མི་མང་ལ་ཨ་ནི་བཀའ་སློབ་གསུང་བཤད་བྱས། ཨ་ནི་ཉིན་རྒྱབ་ང་ཚོ་མ་ཡིག་གི་རྙིང་དགོན་རྡོ་རྗེ་བྲག་ལ་གནས་གཟིགས་དང་། ཨ་ནི་འདི་ནས་ཀྱི་དེ་འཁྲིས་ལ་ཡོད་པའི་ང་ཚོ་དབྱངས་ཅན་དགའ་ཚལ་གླིང་གི་གཞིས་ཆགས་ཁག་རེད། ཨ་ནི་ང་ཚོ་ཤིམ་ལ་སྤྱི་ཁྱབ་ལས་ཁུངས་དང་བཟོ་གྲྭའི་ལས་ཁུངས་ཁག་ལ་འདུག་སེ་གཟིགས་སྐོར་ཕེབས་ཡས་འདུག་སེ་བང་བསྒྲིགས་བཞག་ཡོད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སིམ་ལ་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས་འདི་ཚེས་19་དང་20་ཉིན་ཀམ་རའོ་དང་སེ་ཏོན་བོད་མིའི་གཞིས་ཆགས་དང་། འདི་ཚེས་21་ནས་24་བཅས་ཉིན་གྲངས་བཞིའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མུ་ནེ། བཞུགས་སྒར་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ཟླ་4་པའི་ཚེས་18་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གིས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ། ད་ལྟའི་ཆར་ཁོང་གི་སྐུ་ཕུང་བགྲེས་ཡོལ་ལ་རྩིས་སྤྲོད་དང་། ཝེད་ནམ་གཞུང་ནས་གནས་སྐབས་རིན་པོ་ཆེ་གི་སྐུ་ཕུང་ཞུགས་འབུལ་མི་བྱེད་པར་ཞིབ་འཇུག་མཐིལ་ཕྱིན་དགོས་པ་སོགས་ཀྱི་དགོས་འདུན་འོག་མེག་ལོར་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་སོང་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་སྐུ་ཕུང་ཟླ་འདིའི་ཚེས་19ཉིན་ཝེད་ནམ་དུ་ཞུགས་འབུལ་བྱེད་རྒྱུ་ཡིན་པ་གནས་ཚུལ་ཤེས་རྟོགས་བྱུང་བས། ཛ་དྲག་གི་ལས་འགུལ་སྤེལ་ནས་ང་ཚོ་ངོས་ནས་ཝེད་ནམ་གཞུང་ལ་གནས་སྐབས་རིན་པོ་ཆེའི་སྐུ་ཕུང་ཞུགས་འབུལ་མི་བྱེད་པར་ཞིབ་འཇུག་མཐིལ་ཕྱིན་པ་ཞིག་ཡོང་ཐབས་དང་། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་དེ་ལ་ཐེ་བྱུས་དགོས་པ་སོགས་ཀྱི་ཆེད་ཡིན་པ་བརྗོད་བྱུང་། སྤྱིར་བཏང་གི་ད་གཞུང་འབྲེལ་མིན་པའི་ཆ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ཨ་ནི་ཅིག་ཝེད་ནམ་གི་གཞུང་ཚབ་མདུན་རེད། དེ་ནང་བཞིན་གི་རྒྱ་མི་གཞུང་ཚབ་རེད། དེ་ནང་བཞིན་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་གི་ཚོགས་པ་དེ་ཚོ་བརྒྱུད་ནས་ང་ཚོ་གི་ཝེད་ནམ་གཞུང་ལ་ཨ་ནི་གནོན་ཤུགས་སྤྲད་ཡ་རེད། རེ་འབོད་ཞུ་ཡ་རེད། འབོད་སྐུལ་ཞུ་ཡ་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་མང་པོ་བཙལ་ཡོད་རེད། ཁོ་ཚོའི་ངོས་ནས་གནས་ཚུལ་ག་རེ་ཡོད་མེད་ཨབ་ཌེཊ་ད་ལྟ་འཁྱེར་ཤོག་ལབ་ཡ་མ་གཏོགས། ད་ལྟ་ཁོ་ཚོའི་ངོས་ནས་དེ་བྱས་ཡིན། དེ་འཇོན་སོང་ལབ་ཡ་གི་དེ་འདྲའི་གནས་སྟངས་གང་ཡང་མི་འདུག་དེ་འདྲའི་ཐོག་ནས་ང་ཚོས་ད་ལྟ་ཛ་དྲག་ལས་འགུལ་སྤེལ་བྱས་གང་ལྟར་ཨ་ནི་དེ་གནོན་ཤུགས་ཡིན་ན་རེད། འབོད་སྐུལ་ཡིན་ན་ཤུགས་ཆེ་ཞུས་བྱས་གང་ལྟར་སྐུ་ཕུང་བོད་ལ་གདན་འདྲེན་ཞུ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་ཡ་རང་ཆེད་དུ་ལས་འགུལ་དེ་སྤེལ་ཡོད་ལ། གཞན་ཡང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དང་འབྲེལ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་གྱི་གནད་དོན་ཐད་ཞིབ་འཇུག་གནང་མཁན་ཨ་ཉན་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུག་བསྟན་སྐྱོང་ལགས་ནས་ཐེངས་འདིའི་ལས་འགུལ་གྱི་དགོས་འདུན་གཙོ་བོ་ནི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཝེད་ནམ་གཞུང་ལ་ཤུགས་སྣོན་གང་མགྱོགས་དགོས་པ་ལས། གལ་ཏེ་དེ་ལྟར་མ་བྱས་ཚེ་རྒྱ་ནག་གཞུང་གིས་རིན་པོ་ཆེའི་སྐུ་ཕུང་མེད་པར་བཏང་སྟེ། མ་འོངས་པར་སྐུ་ཕུང་ལ་ཞིབ་འཇུག་དང་བོད་ནང་གདན་འདྲེན་མི་ཐུབ་པ་སོགས་ཀྱི་དཀའ་ངལ་འཕྲད་ངེས་ཡིན་པས། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་ལུང་པ་གང་ཞིག་ཏུ་མི་ཞིག་འདས་གྲོངས་སུ་གྱུར་ཚེ་བརྒྱུད་རིམ་དང་འགྲོ་སྟངས་འགྲོ་ལུགས་ཤིག་ཡོད་པས། ད་ཆ་སྤྲུལ་སྐུ་མཆོག་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ་རྒྱལ་སྤྱིའི་ཁྲིམས་ལུགས་དང་མི་མཐུན་པར་རྒྱ་ནག་གིས་འདོད་མོས་བཞིན་བྱ་གཞག་སྤེལ་བཞིན་ཡོད་པ་སྐོར་གསལ་སྟོན་གནང་སོང་། མཁན་ན་འདྲ་གི་དཔེ་དེ་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་དེའི་གི་ཝེད་ནམ་གཞུང་དེ་ལ་ཨ་ནི་ཁོ་བརྡ་ལན་ཟེར་དགོས་ན་འདྲ་གི་གང་ལྟར་འཕྲོས་ཟེར་གཟབ་ནན་ཞིག་ཟིན་དགོས་གི་མ་གཏོགས། གལ་ཏེ་ནི་ཉི་མ་གཅིག་དང་གཉིས་གི་ནང་ལ་སྐུ་ཕུང་དེ་དཔེ་དེ་རྩ་བ་ནས་མེད་པ་བཏང་ཚར་ན། ང་ཚོས་ཅིག་བརྟག་དཔྱད་ཞིབ་འཇུག་བྱེད་ཡ་ཟེར་ཡ་འདྲ་བོ་དང་། སྐུ་ཕུང་བོད་ལ་གདན་འདྲེན་ཟེར་ཡ། ང་ཚོའི་དགོས་འདུན་དེ་ཚོ་ཡོངས་སུ་རྫོགས་པ་རྩ་མེད་ཆགས་ཡ་གི་ད་ཉེན་ཁ་ཆེན་པོ་རེད། དེ་ཅིག་ཆུ་ཚོད་གཅིག་གཉིས་ཀྱི་ནང་གི་དཔེ་དེ་ཛ་དྲག་གི་གནས་སྟངས་རེད་བསམ་གི་འདུག་དེ་བྱུང་དེ་དཔེ་དེ་ང་ཚོ་གིས་རེ་སྐུལ་ཞུ་དགོས་ས་ད་རེ་སྐུལ་ནན་པོ་ཞུས་ནས་གང་ལྟར་ཆུ་གང་མགྱོགས་མགྱོགས་བྱས་ནས་ང་ཚོས་ལས་ཀ་སྤེལ་དགོས་འདུག་ཟེར། དེའི་གི་ད་ང་ཚོས་ནན་སྐུལ་བྱེད་ཡ་འགྲོ་གི་ཆེད་དུ་དེ་རིང་ང་ཚོས་དེའི་སྐད་འབོད་ལས་འགུལ་སྤེལ་དགོས་གི་རྒྱུ་མཚན་གཙོ་བོ་དེ་དེ་ཡིན། ཚོགས་པ་ལྔས་ངོ་རྒོལ་སྐད་འབོད་ཀྱི་ཡོངས་ཁྱབ་ཡི་གེ་ཞིག་འགྲེམས་སྤེལ་གནང་སོང་བའི་ནང་། སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་གྱི་གནད་དོན་ཐད་ཞིབ་འཇུག་གནང་མཁན་ཨ་ཉན་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུག་བསྟན་སྐྱོང་ལགས་ནས། རྒྱ་ནག་གཞུང་འབྲེལ་མི་སྣ་དང་ཝེད་ནམ་རྒྱ་ནག་གཞུང་ཚབ་ཁང་གཉིས་ནས་རིན་པོ་ཆེའི་སྐུ་ཕུང་ཝེད་ནམ་ནས་ཞུགས་འབུལ་ཞུ་འཆར་ཆེད་ཡིག་ཆ་བཟོ་བཞིན་ཡོད་པ་མ་ཟད། སྐུ་ཕུང་ཞུགས་འབུལ་སྐབས་པར་དང་བརྙན་སོགས་གང་ཡང་བརྒྱབ་མི་ཆོག་པའི་བཙན་ཐབས་དང་དམ་དྲག་བྱེད་བཞིན་ཡོད་པ་དང་། འབྲེལ་ཡོད་ལུང་སྔོན་དགོན་པའི་དགེ་འདུན་པ་ཚོས་རིན་པོ་ཆེའི་ནང་མིར་ཡིག་ཆ་དང་བདེན་དཔང་སོགས་གང་ཡང་སྟོན་རྒྱུ་མེད་པས། གནས་སྟངས་ཐད་བློ་འཚབ་ཤུགས་ཆེ་གནང་གི་ཡོད་པ་འགྲེལ་བརྗོད་གནང་འདུག་ལ། ཡིག་ཆ་དེའི་ནང་ཚོགས་པ་ལྔས་ཐུན་མོང་ཐོག་རྒྱ་ནག་གཞུང་གིས་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་སྐུ་ཕུང་འབྲེལ་ཡོད་ལ་མགྱོགས་མྱུར་རྩིས་སྤྲོད་དགོས་པ། ཕྱི་གསལ་ནང་གསལ་ནང་ཞིབ་འཇུག་མཐར་ཕྱིན་པ་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ནས་ཝེད་ནམ་གཞུང་ལ་འབྲེལ་ཡོད་རྟོག་ཞིབ་ཚན་པ་དང་མཉམ་འབྲེལ་ཡོང་བར་གནོན་ཤུགས་སྤྲོད་དགོས་པ། རྒྱ་ནག་གཞུང་གིས་རིན་པོ་ཆེའི་དགོན་གྲོང་གཉིས་སུ་དམ་དྲག་མྱུར་དུ་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་འདུག་གཞན་ཡང་ཟླ་4པའི་ཚེས་18ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་། སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་སྐུ་གཤེགས་རྐྱེན་གྱི་གནས་ཚུལ་ཐད་ཕྱི་གསལ་ནང་གསལ་དང་། རྒྱལ་སྤྱིའི་གཞུང་དང་རང་དབང་ཅན་གྱི་སྡེ་ཚན་ཁག་ནས་ཞིབ་དཔྱོད་ཆ་ཚང་གནང་སྟེ། གནས་སྟངས་ངོ་མ་གང་ཡིན་འཕྲལ་དུ་ཕྱིར་བསྒྲགས་དགོས་རྒྱུ། རྒྱ་ནག་གཞུང་གི་གནོན་ཤུགས་འོག་མ་ཚུད་པར་རྒྱལ་ཁབ་དང་འབྲེལ་ཡོད་ཁག་ནས་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་སྐུ་ཕུང་འཕྲལ་དུ་དགོན་པར་རྩིས་སྤྲོད་བྱས་ཏེ། རྒྱལ་སྤྱིའི་ཚད་གཞི་དང་མཐུན་པའི་རང་དབང་ཅན་གྱི་ཁྲིམས་དོན་སྨན་སྦྱོར་དཔྱད་ཞིབ་ཁང་ནས་གཤེགས་རྐྱེན་ཞིབ་དཔྱོད་གནང་དགོས། སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་སྐུ་ཕུང་ལ་ཞིབ་དཔྱོད་ཚད་ལྡན་བྱས་རྗེས། བོད་ཀྱི་ཆོས་ཕྱོགས་སྲོལ་རྒྱུན་གྱི་འདས་མཆོད་ཚད་ལྡན་ཡོང་སླད། རྒྱ་ནག་གཞུང་ནས་འགོག་རྐྱེན་མེད་པར་སྐུ་ཕུང་དགོན་པར་ངེས་པར་དུ་ཕྱིར་སྤྲོད་དགོས་རྒྱུ་བཅས་བཀོད་འདུག་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་གཅིག་མཚུངས། ཁོང་གི་སྐུ་ཕུང་ཞུགས་འབུལ་ཞུ་ཕྱོགས་ཐད་གནས་ཚུལ་ད་དུང་ཡང་ཁ་གསལ་མེད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། རིན་པོ་མཆོག་གི་སྐུ་ཕུང་ཕྱི་ཟླ་4པའི་ཚེས་12ཉིན་ཝེད་ནམ་དུ་དགོངས་པ་རྫོགས་རྗེས་སྐུ་ཕུང་འཇོག་ཡུལ་Vinmec Central Park International Hospital སྨན་ཁང་ནས་རྒྱང་ཐག་ཀི་ལོ་མི་ཊར་41སར་ཆགས་པའི་ལུང་ཐོག་དུར་ཁྲོད་དུ་འོར་འདྲེན་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་གཙོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་སོགས་ནས་རྒྱ་ནག་གཞུང་དང་ཝེད་ནམ་གཞུང་གི་འགན་འཁུར་འོག་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་འདས་གྲོངས་རྐྱེན་ཕྱི་གསལ་ནང་གསལ་དགོས་པའི་ཞུ་སྐུལ་དང་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་ཡིན། ཨ་རྒྱ་གཉིས་ཚོང་དམག་ཁྲོད་རྒྱ་ནག་གིས་རྒྱ་གར་མི་སེར་85000ལ་ཐོངས་མཆན་སྤྲད་དེ། རྒྱལ་ཁབ་གཉིས་དབར་མི་དང་མིའི་འབྲེལ་ལམ་གོང་མཐོར་གཏོང་རྒྱུ་ཡིན་པ་བསྒྲགས་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་ཡི་རེད། ཉེ་བའི་ཟླ་ཤས་ནས་བཟུང་རྒྱ་དཀར་ནག་གཉིས་དབར་གྱི་མཐོ་རིམ་དཔོན་རིགས་དབར་འབྲེལ་མོལ་རིམ་མཐུད་ཀྱིས་ཕྱོགས་གཉིས་ཀྱི་འབྲེལ་བ་བསྐྱར་དུ་གསོ་བཞིན་པ་དང་བསྟུན། རྒྱལ་ཁབ་གཉིས་དབར་མི་དང་མིའི་འབྲེལ་ལམ་གོང་མཐོར་གཏོང་ཆེད་དུ་དམིགས་ཏེ། སྤྱི་ལོ་2025ཟླ་བ་དང་པོ་ནས་བཞི་པ་བར། རྒྱ་གར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གིས་རྒྱ་གར་མི་སེར་གྲངས་85000ལ་ཐོངས་མཆན་སྤྲད་འདུག་དེ་ཡང་རྒྱ་གར་གནས་འཁོད་རྒྱ་ནག་གཞུང་ཚབ་ཞུས་ཧྥེ་ཧོང་གིས་སྤྱི་ཚོགས་དྲ་ལམ་X་བརྒྱུད། སྤྱི་ལོ་2025ཟླ་བ་བཞི་པ་བར་དུ་རྒྱ་ནག་གཞུང་ཚབ་ཁང་གིས་འདི་ལོར་རྒྱ་ནག་ཏུ་བསྐྱོད་མཁན་རྒྱ་གར་མི་སེར་གྲངས་85000ལ་ཐོངས་མཆན་སྤྲད་ཡོད་ལ། རྒྱ་གར་གྱི་གྲོགས་པོ་རྣམས་གུ་ཡངས་དང་བདེ་འཇགས་སྤྲོ་སྣང་ལྡན་ཞིང་དྲང་ལ་མཛའ་མཐུན་ལྡན་པའི་རྒྱ་ནག་ཏུ་བསྐྱོད་པར་དགའ་བསུ་ཡོད་ཅེས་བརྗོད་འདུག། རྒྱ་ནག་གིས་འདི་ལྟ་བུའི་ཐག་གཅོད་བྱ་དོན་ནི། ཨ་རིའི་སྲིད་གཞུང་གསར་པས་རྒྱ་ནག་ཐོག་སྒོ་ཁྲལ་ནན་མོ་བཀལ་ཏེ་ཕྱོགས་གཉིས་དབར་མི་མཐུན་པར་གྱུར་བའི་གནས་སྟངས་འདིར་གདོང་ལེན་ཆེད། རྒྱ་གར་ཐེ་བའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དང་ལྷན་འབྲེལ་བ་ཇེ་བཟང་དུ་གཏོང་རྒྱུའི་སྲིད་ཇུས་ཤིག་ཡིན་ཞིང་། དེ་ཉིད་ལམ་ལྷོང་ཡོང་ཆེད་རྒྱ་ནག་གིས་རྒྱ་གར་ལྷན་ཞི་འགྲིག་ཡོང་ཐབས་གྲོས་མོལ་རིམ་པ་བརྒྱུད། རིང་མིན་སྟོད་གངས་རིན་པོ་ཆེ་གནས་མཇལ་གཏང་རྒྱུ་དང་། རྒྱལ་ཁབ་གཉིས་དབར་ཐད་ཀར་གནམ་གྲུ་མུ་མཐུད་རྒྱུ་མ་ཟད། རྒྱ་ནག་གིས་ཐོངས་མཆན་ཞུ་རྒྱུར་དམ་དྲག་ཉུང་དུ་གཏོང་རྒྱུའི་ཐག་གཅོད་བྱས་ཡོད་པ་ལྟར། དེ་བཞིན་རྒྱ་གར་གྱི་གནས་སྐོར་བ་གངས་རིན་པོ་ཆེ་བསྐྱོད་རྒྱུ་དང་། རྒྱལ་ཁབ་གཉིས་དབར་ཐད་ཀར་གནམ་གྲུ་མུ་མཐུད་རྒྱུར་ཕྱོགས་གཉིས་དབར་གྲོས་མོལ་མུ་མཐུད་བྱེད་མུས་ཡིན། གནད་དོན་དེ་འབྲེལ་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཀལ་པིད་མང་ཀི་ཀར་ལགས་ཀྱིས། You know, China has been trying to spread this narrative that, you know, Asia should be left to Asians. རྒྱ་ནག་གིས་ཐེངས་འདིའི་གོམ་སྟབས་བརྒྱུད་རྒྱལ་ཁབ་ཕྱོགས་གཉིས་དབར་འབྲེལ་ལམ་གོང་མཐོར་སྲ་བརྟན་གཏོང་ཐབས་བྱེད་བཞིན་ཡོད་ཀྱང་། གཙོ་བོ་རྒྱ་ནག་ངོས་ནས་རྒྱ་གར་ལ་ཡིད་ཆེས་བསྐྲུན་རྒྱུར་འབད་དགོས་ལ། རྒྱ་གར་གཞུང་ངོས་ནས་ཀྱང་རྒྱ་ནག་གཞུང་གིས་སྤེལ་བའི་ནོར་འཁྲུལ་ཅན་གྱི་བྱ་གཞག་ཁག་གི་ཐོག་བསམ་གཞིག་བྱ་དགོས་གལ་ཆེ་བ་ཡིན་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཨ་རིའི་སྲིད་གཞུང་གསར་པས་རྒྱ་ནག་ཐོག་སྒོ་ཁྲལ་བཀལ་བར་རྒྱ་ནག་གིས་འཁོན་ལན་སློག་པའི་བརྒྱུད། ཨ་རྒྱ་གཉིས་བར་ཚོང་དམག་གི་གཞི་ཚུགས་པའི་སྐབས་འདིར། རྒྱ་ནག་གིས་ཨ་རིའི་སྒོ་ཁྲལ་ལ་གདོང་ལེན་ཆེད་ཨེ་ཤི་ཡའི་རྒྱལ་ཁབ་ལྷན་འབྲེལ་བ་བཟང་དུ་གཏོང་བཞིན་པ་མ་ཟད། རྒྱ་གར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ཡུས་ཅིང་གིས། རྒྱ་དཀར་ནག་གི་དཔལ་འབྱོར་དང་ཚོང་འབྲེལ་ནི་ཕན་ཚུན་སྡོང་གྲོགས་དང་གཉིས་ཕན་ཅན་ཡིན་པ་དང་། ཨ་རིའི་སྒོ་ཁྲལ་གྱི་བརྙས་བཅོས་བྱེད་བཞིན་པའི་སྐབས་སུ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཆེ་ཤོས་གཉིས་མཉམ་རུབ་ཀྱིས་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་བརྗོད་འདུག། དེ་བཞིན་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ལྷན་འབྲེལ་བ་དམ་ཟབ་གཏོང་ཆེད། ཕྱི་ལོ་2025་ཟླ་བ་4་པའི་ཚེས་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་ནག་གི་མཐའ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་དང་འབྲེལ་བའི་ཚོགས་འདུ་ཞིག་རྒྱ་ནག་པེ་ཅིང་གྲོང་ཁྱེར་དུ་འཚོགས་ཏེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གིས་གུ་ཡངས་ངང་མཐའ་འཁོར་ཁྱིམ་མཚེས་རྒྱལ་ཁབ་དང་འཆམ་མཐུན་མཉམ་འབྲེལ་ངང་མ་འོངས་པ་བསྐྲུན་དགོས་སྐོར་བརྗོད་པ་མ་ཟད། ཕན་ཚུན་ཡིད་ཆེས་དང་རྒྱབ་སྐྱོར་སྲ་བརྟན་དུ་བཏང་སྟེ། ཕྱོགས་ཡོངས་ནས་མི་མཐུན་པའི་ལྟ་ཚུལ་ཁག་ལ་གུ་ཡངས་ཀྱིས་མཉམ་ལས་དགོས་སྐོར་བརྗོད་ཡོད་པ་རེད། དེ་རྗེས་ཟླ་བ་4་པའི་ཚེས་14་ནས་18་བར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཝེད་ནམ་དང་མ་ལེ་ཤི་ཡ། ཀོམ་བོ་ཌི་ཡར་ཕན་ཚུན་ཚོང་འབྲེལ་དང་མཉམ་ལས་གོང་མཐོར་སླད་བསྐྱོད་ཡོད། ཨ་རིའི་སྲིད་གཞུང་གསར་པས་རྒྱ་གར་ལའང་སྒོ་ཁྲལ་26%བཀལ་ཡོད་ན་ཡང་། ཨ་རིའི་སྲིད་གཞུང་གིས་རྒྱ་ནག་ཕུད་རྒྱལ་ཁབ་གཞན་ཚོར་སྒོ་ཁྲལ་གནས་སྐབས་ངང་འཐེན་བྱས་ཡོད། གང་ལྟར་ཨ་རིས་རྒྱ་གར་ལ་སྒོ་ཁྲལ་26%སྤར་རྗེས། རྒྱ་གར་གཞུང་གིས་དེ་དོན་ཨ་རིའི་གཞུང་ལྷན་གྲོས་མོལ་གྱིས་ཞི་འགྲིག་ཡོང་ཐབས་ལ་འབད་རྒྱུ་ཡིན་སྐོར་བརྗོད་འདུག། ཨ་རི་དང་རྒྱ་གར་དབར་འབྲེལ་ལམ་གོང་མཐོར་གཏོང་སླད། ཟླ་བ་4་པའི་ཚེས་21་ནས་24་བར་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ལགས་རྒྱ་གར་དུ་གཞུང་འབྲེལ་ཕྱོགས་བསྐྱོད་ལ་ཕེབས་ཀྱི་ཡོད་ལ། སྤྱི་ཚེས་21་ཉིན་ཨ་རིའི་སྲིད་འཛིན་གཞོན་པས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རྒྱ་གར་ཕྱི་སྲིད་ལྷན་ཁང་གིས་བསྒྲགས་གཏམ་སྤེལ་འདུག། གཞི་རྩའི་འདས་པའི་ལོ་ཤས་ནང་རྒྱ་དཀར་ནག་གཉིས་བར་འབྲེལ་ལམ་བརྟན་ལྷིང་མེད་པའི་རིམ་པ་མང་དག་ཅིག་བྱུང་ཡོད་དེ། ཕྱི་ལོ་2020་ནས་བཟུང་འཕགས་བོད་ས་མཚམས་གལ་ཝན་ལུང་གཤོང་སུ་རྒྱ་དཀར་ནག་གི་མཐའ་སྲུང་དམག་མི་བར་དྲག་པོའི་འཁྲུག་འཛིང་ཤོར་ཏེ། རྒྱ་གར་གྱི་མཐའ་སྲུང་དམག་མི་20་དང་ཉུང་མཐར་རྒྱ་ནག་གི་མཐའ་སྲུང་དམག་མི་བཞི་ཡི་ཚེ་སྲོག་ཤོར་རྗེས། ཕྱོགས་གཉིས་ཀྱི་ས་མཚམས་ཁུལ་དམག་དཔུང་ཕོན་ཆེ་འགྲེམས་འཇོག་དང་། ས་མཚམས་རྩོད་རྙོག་གི་གནད་དོན་ཞི་འགྲིག་མ་ཐུབ་པར་ལོ་ཤས་ལྷག་ནས། ཕྱི་ལོ་2024་ལོའི་སྤྱི་ཟླ་10་པའི་ནང་BRICS་ཚོགས་ཆེན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གཉིས་ཐུག་འཕྲད་བྱུང་རྗེས། ཞི་འགྲིག་གི་ཐབས་ལམ་ཐོག་མར་འགོ་བཙུགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། དེ་རིང་གི་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་འགོ་བརྗོད་དུ་གངས་རིན་པོ་ཆེའི་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་དགེ་འདུན་པ་ཞིག་འཕྲད་པ་དང་། དེ་བཞིན་གནམ་རི་ལྷོ་ངོས་ཀྱི་གླིང་མི་བོད་མི་དང་བཙན་བྱོལ་གྱི་ཆོས་ཕྱོགས་དབུ་ཁྲིད་ཞུས་པའི་རྩོམ་ཡིག་ནས། ལེ་ཚན་ནང་གངས་སྐོར་དུ་བསྐྱོད་པ་དང་བལ་ཡུལ་ཕྱོགས་སུ་ཡོད་པའི་གླིང་མི་བོད་མིའི་གནས་སྟངས་དང་གངས་རིན་པོ་ཆེའི་ཁུལ་གྱི་དགོན་པ། དེ་བཞིན་བཙན་བྱོལ་ནང་ཕེབས་པའི་བླ་སྤྲུལ་གྱི་སྐོར་སོགས་ངོ་སྤྲོད་ཞུས་པའི་རྩོམ་ཡིག་གི་དུམ་བུ་དང་པོ་འདི་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག། གངས་རིན་པོ་ཆེ་ནས་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་དགེ་འདུན་པ་ཞིག་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་གླིང་མི་བོད་མི་དང་། བཙན་བྱོལ་གྱི་ཆོས་ཕྱོགས་དབུ་ཁྲིད་ཞུ་བའི་རྩོམ་ཡིག་གི་དུམ་བུའི་ཁྲོད་ནས་གངས་སྐོར་ཞུ་བ་འདི་ངོ་སྤྲོད་གནང་བར། 2002年7月的一天，当我终于足够接近地看见神山冈仁波齐是什么感觉？ ཁོང་ནས་གསུངས་པར། སྤྱི་ལོ་2007་ལོའི་ཟླ་བ་7་པའི་ཉིན་ཞིག་གུས་མོས་གཞི་ནས་གནས་རི་གངས་རིན་པོ་ཆེར་ཐག་ཉེ་པོའི་ཐོག་ནས་ ཡིད་ཚིམ་པོའི་ངང་མཇལ་ཁ་བྱུང་པའི་སྐབས་དེར། ཚོར་སྣང་གང་འདྲ་ཞིག་བྱུང་ཡོད་དམ་ཞུས་ན། དེ་སྔོན་ཡང་གནས་རི་མཇལ་མྱོང་མཁན་གྱི་མི་ཚང་མས་མྱོང་ཚོར་མི་འདྲ་བ་བརྗོད་མྱོང་ཡོད། གུས་མོ་ཡང་གཅིག་མཚུངས་ཡིན། རྗེས་ཀྱི་ཡིག་འབྲུའི་ནང་ཚོད་འཛིན་དཀའ་བའི་ཐོག་ནས་བསམ་ཚུལ་བཏོན་མྱོང་ཡོད། དོན་དངོས་ཐོག་སྐབས་དེ་དུས་ང་ཚོ་བྲེལ་འཚུབ་ཧ་ཅང་ཆེན་པོ་བྱུང་། སྤྱི་བྱིངས་དང་མི་འདྲ་བའི་གནས་རི་གངས་རིན་པོ་ཆེར་ཁ་ཕྱོགས་སྐབས། ཡུད་ཙམ་དགའ་སྤྲོའི་རྣམ་པ་རབ་ཏུ་འཕེལ་བ་དང་། འོན་ཀྱང་། དཔུང་པ་མཉམ་གཤིབ་ངང་བརྐྱངས་ཕྱག་ཕུལ་བའི་རྗེས། ཡང་བྲེལ་འཚུབ་ངང་ཁུག་མའི་ནང་ནས་ལྷ་ས་ནས་འཁྱེར་ཡོང་བའི་དར་ལྕོག་བཏོན་པ་དང་། ད་དུང་སྨྱུ་གུ་ཡོད། མཉམ་སྐྱོད་བྱེད་མཁན་ནང་ཡོད་པའི་སྤྲུལ་སྐུ་ཁོང་གིས། དར་ལྕོག་སྟེང་རང་ཉིད་ཀྱི་རེ་འདུན་སྨོན་ལམ་བྲིས་ནས། དེ་རྗེས་ཚང་མ་མཉམ་དུ་བཅིངས་ཏེ་བཀལ་དགོས་པ་གསུངས་བྱུང་། ང་ཚོ་ནི་རང་རང་སོ་སོ་བྱས་ཏེ་ས་ལ་བསྡད་པ་དང་། རང་ཉིད་ཀྱི་སྨོན་འདུན་གང་བྲིས་པ་འདི་གཞན་གྱིས་མཐོང་ན་ངོ་ཚ་པོ་ཡོང་གི་རེད་སྙམ་པ་འདུག་དོན་དངོས་ཐོག་དམིགས་བསལ་གང་བྲིས་མེད། གུས་མོས་བྲིས་པ་ནི་དགའ་ཉེ་སྤུན་མཆེད་ཀྱི་མིང་དང་དགའ་ཉེ་སྤུན་མཆེད་ཀྱི་ཆེད་སྨོན་ལམ་འདེབས་ཡོད། ཡིན་ན་ཡང་མཉམ་དུ་སྐྱོད་མཁན་ཁོངས་སུ་ཡོད་པའི་དཔོན་རིགས་ཁོང་གིས་གང་བྲིས་ཡོད་པ་ཤེས་མ་བྱུང་། ཁོང་གིས་ང་མཐོང་པ་དང་ལྟ་ཞིབ་ཚུར་ལེན་བྱས་ཤིང་། ལམ་སེང་ལག་པས་བཀབ་ཀྱི་འདུག་པས། གུས་མོ་ཁ་སྐྱེངས་པོ་བཟོས་བྱུང་། ཁོང་གིས་གཏམ་དོན་མིང་གྲགས་ཀྱི་ཆེད་སྨོན་ལམ་བརྒྱབ་པ་མིན་ནམ། ངས་རྗེས་སུ་ཚོད་དཔག་བྱེད་མྱོང་ཡོད། ཡང་སྤྲུལ་སྐུ་ཁོང་གིས་གང་བྲིས་པ་ཡང་གུས་མོས་ཤེས་ཀྱི་མེད། འོན་ཀྱང་ཚོད་དཔག་མ་ཡིན་པར་ངས་ངོས་འཛིན་བྱས་པར། ཁོང་གིས་ཏན་ཏན་མིང་གྲགས་ཡོང་བའི་སྨོན་ལམ་འདེབས་ཡོད་ས་རེད། ལོ་ཤས་རྗེས། ཁོང་གཉིས་ཀ་མི་ཚེའི་ནང་གི་ཡང་རྩེར་སླེབས་ཐུབ་པ་བྱུང་པ་དང་། ཡང་ང་ཚོ་ནི་ལམ་ཐོག་སྐྱོད་མཁན་ཆ་རྒྱུས་མེད་པའི་འགྲུལ་པ་བཞིན་ཆགས་ཡོད། འོན་ཀྱང་། གནས་རིས་སྨོན་ལམ་འདེབས་པ་ཚང་མ་གྲུབ་ཐུབ་པ་ཞུ་གི་མེད་ལ། གུས་མོས་ཀྱང་གོ་དོན་འདི་ཞུ་གི་མེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 我站起身开始拍照。我那时带的是佳能相机，什么型号不记得了。 ཁོང་ནས་གསུངས་པར། དེ་ནས་གུས་མོས་ཡར་ལངས་ཏེ་པར་ལེན་བྱེད་རྒྱུ་འགོ་བཙུགས་པ་ཡིན། སྐབས་དེ་དུས་ངས་ཁ་ནན་པར་ཆས་ཤིག་འཁྱེར་ཡོད་པ་དང་། ཐོན་ཐེངས་རྣམ་གྲངས་ག་ཚོད་ཡིན་མིན་དྲན་གྱི་མི་འདུག་སྤྱིན་ཤོག་བེད་སྤྱོད་བཏང་སྟེ་པར་ལེན་བྱས་པ་ལས་དེང་དུས་ཀྱི་པར་ཆས་དེ་འདྲ་མ་རེད། ཡང་འདིའི་ཐོག་ནས་གུས་མོ་ལམ་སེང་འགྱོད་པ་སྐྱེ་གི་འདུག་གུས་མོས་སྤྱིན་ཤོག་བེད་སྤྱོད་བཏང་སྟེ་པར་ལེན་བྱས་ནས་སྤུས་ཀ་དག་པོ་ཡོང་གི་རེད་སྙམ་སྟེ་པར་ཆས་འཁྱེར་བ་ཡིན། ཡིན་ན་ཡང་ངས་སྤྱིན་ཤོག་བཅུ་གྲངས་དང་། ད་དུང་བྱི་རིལ། གྲོ་ཡིས་བཟོས་པའི་ཁ་ཟས་སོགས་ཅ་ལག་འགའ་ཤས་བླུགས་པའི་ཁུག་མ་འདི། ཁུག་མ་འཁྱེར་རོགས་བྱེད་མཁན་ལ་སྤྲད་པ་ཡིན། ཡང་ཁོང་ནི་ཕ་ཡུལ་གཞིས་ཀ་རྩེའི་གྲོང་གསེབ་ནས་ཡིན་པའི་ན་གཞོན་བུ་མོ་ཞིག་རེད་འདུག་པས། གོམ་པ་འཕུར་བ་ལྟར་ཧ་ཅང་མགྱོགས་པོ་འདུག་ཁོང་གིས་གུས་མོ་གངས་རིན་པོ་ཆེའི་མདུན་འདིར་སྒུག་ནས་འདུག་པ་དང་། ངས་ཁུག་མ་ཁ་ཕྱེ་ནས་དར་ལྕོག་དང་སྐུ་བསང་། མཇལ་དར་བཏོན་པ་ལས་སྤྱིན་ཤོག་ཁུག་མའི་ནང་ནས་བཏོན་རྒྱུ་བརྗེད་འདུག་དེ་བཞིན་ཁོང་ལ་ང་རང་སྒུག་རོགས་ལབ་རྒྱུ་ཡང་དེ་བས་བརྗེད་འདུག་པས། མཐར། ཡང་ཁོང་འཕུར་བ་བཞིན་གོམ་པ་མགྱོགས་པོ་སྤོས་ནས་ཐོན་ཚར་འདུག་ཁོང་ཡང་བསྐྱར་ཐུག་དུས་རི་གཤམ་ལ་སླེབས་ཚར་འདུག་གངས་སྐོར་བརྒྱུད། ཡུལ་ལྗོངས་ཧ་ཅང་མཛེས་པོ་འདུག་ན་ཡང་། ངས་ཕྱེད་ཀ་ཙམ་པར་ལེན་བྱས་པའི་རྗེས་སྤྱིན་ཤོག་རྫོགས་ཏེ་དབུགས་རིང་གཏང་རྒྱུ་ལས་མི་འདུག་ལྷག་པར་དུ་བརྗིད་ཉམས་ལྡན་པའི་རི་རྩེ། གཏོར་གཟུགས་མཆོད་རྟེན་བཞིན་མུ་འབྲེལ་ནས་ཐོན་པ་དང་། ཡང་དེ་དུས་ར་ཤི་ཡའི་ཚན་རིག་པས་གངས་རིན་པོ་ཆེའི་ཉེ་འཁོར་གྱི་རི་རྒྱུད་ལ་གཏོར་གཟུགས་མཆོད་རྟེན་ཡིན་པ་བརྗོད་པ་དེར་རྒྱ་ནག་གི་ཚན་རིག་པས་སྐྱོན་བརྗོད་བྱེད་པའི་སྐོར་ཏག་ཏག་ཚགས་པར་ཐོག་གསར་འགྱུར་ཐོན་པའི་སྐབས་དེར་རེད། ཡང་གུས་མོས་ཞུ་དོན་ནི། རི་རྩེ་དེ་ཚོ་གཏོར་གཟུགས་མཆོད་རྟེན་འདྲ་བ་ངས་སེམས་གཏིང་ནས་ཚོར་བྱུང་། ཡིན་ན་ཡང་བློ་ཕངས་པ་ཞིག་ལ་པར་ཆས་ནང་སྤྱིན་ཤོག་མེད་པར་བརྟེན་དཔང་རྟགས་སྟོན་རྒྱུ་མེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 如今我最后悔的是走得太快了，环绕神山一圈50多公里。 ཁོང་ནས་གསུངས་པར། ད་ཆ་ང་རང་བློ་འགྱོད་ཆེ་ཤོས་ནི་གངས་སྐོར་ལ་འགྲོ་དུས་གོམ་པ་མགྱོགས་ཐག་ཆོད་འདུག་གནས་རིར་སྐོར་ར་ཆ་ཚང་གཅིག་ལ་རྒྱང་ཐག་ཁི་ལོ་མི་ཊར་50ལྷག་ཙམ་ཡོད་པ་དང་། ང་ཚོ་ནི་ཐོ་རེངས་ཆུ་ཚོད་5པ་ལྷག་ཙམ་ནས་དགོང་དྲོའི་ཆུ་ཚོད་9པ་ལྷག་ཙམ་རིང་། ཕལ་ཆེར་ཆུ་ཚོད་17ཙམ་གྱི་རྗེས་གཞི་ནས་གངས་སྐོར་ཚར་སོང་། བཤད་སྲོལ་ལ། ཉིན་གཅིག་ལ་གངས་སྐོར་ཆ་ཚང་གྲུབ་ན་ལས་སྒྲིབ་ཅུང་ཉུང་བ་མཚོན་པ་བརྗོད་ན་ཡང་། མི་མང་པོའི་ནང་གཙོ་བོ་ནི་ཕྱི་ནས་ཡོང་མཁན་ཚང་མ་ཉིན་གཉིས་དང་ཐ་ན་ ཉིན་གསུམ་གྱི་དུས་ཚོད་བཏང་སྟེ་གངས་སྐོར་བརྒྱབ་དགོས་ཐུག་གི་ཡོད་པས། ལས་སྒྲིབ་ཡང་པོ་མིན་པ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན། ང་རང་བློ་ཡིད་ཚིམ་ནས་སྤྲོ་སྣང་སྐྱེས་བྱུང་། རྗེས་ལ། སུ་ལ་བསོད་ནམས་ཡོད་མིན་བརྗོད་ཁག་པོ་ཡིན་པ་ངོས་འཛིན་ཐུབ་བྱུང་། གོམ་པ་མགྱོགས་དྲགས་ནས། བསམ་བློའི་ཐོག་གི་རོ་བཅུད་ལྡན་པའི་བྲོ་བ་དེ་ལེན་ཐུབ་མི་འདུག་དངོས་གནས་བྱས་ན། ལྷོད་ལྷོད་ངང་གངས་སྐོར་བརྒྱབ་པ་དང་། ལྷོད་ལྷོད་ངང་ཡུལ་ལྗོངས་ལ་རོལ་བ། ཡང་ལྷོད་ལྷོད་ངང་ཡུལ་ལྗོངས་ལ་རོལ་བཞིན། ལྷོད་ལྷོད་ངང་གནས་རི་བསྐོར་ཐུབ་ན། འདིའི་དུས་སུ་ལྷོད་ལྷོད་བྱུང་ན་ཡར་སོན་ཐུབ་པ་དང་། ལྷོད་ལྷོད་བྱུང་ན་རྣམ་གྲངས་ཐུབ་རྒྱུ་དང་། ལྷོད་ལྷོད་བྱུང་ན་བརྐྱང་ཕྱག་ཕུལ་ནས། གནས་རིར་གངས་སྐོར་ལ་བསྐྱོད་མཁན་གྱི་ཐོད་པའི་སྟེང་གི་རྨ་ཁ་གཞི་ནས་སྒྲོལ་མའི་སྤྱན་གསུམ་པ་འདིར་འགྱུར་ཐུབ་རྒྱུ་རེད། འོན་ཀྱང་། དེ་དུས་ངའི་བསམ་པར། གུས་མོས་གངས་སྐོར་གྱི་གོ་སྐབས་ཡོད་པར་ངོས་འཛིན་བྱས་ཤིང་། ངས་སྨོན་ལམ་འདེབས་པར། རྗེས་མའི་རྟ་ལོ་སྟེ། གསུང་རབ་དང་བཤད་སྲོལ་ལ་གཞིགས་ན། རྟ་ལོ་ནི་སངས་རྒྱས་ཀྱི་ལོ་ཀེག་དང་། གངས་རིན་པོ་ཆེའི་ལོ་ཀེག་ཀྱང་ཡིན་པས། རྟ་ལོར་གངས་སྐོར་ལ་བསྐྱོད་ཐུབ་ན། ཚོགས་བསགས་དགེ་སྒྲུབ་རླབས་ཆེན་འཇོག་ཐུབ་ཀྱི་ཡོད་པས། བསྐྱར་དུ་གནས་མཇལ་ལ་བསྐྱོད་རྒྱུའི་སྨོན་ལམ་འདེབས་ཤིང་། ད་དུང་གནས་རིའི་མདུན་ལ་ཞག་སྡོད་བྱས་ནས། མཚན་གང་པོ་མ་ཉལ་བར་མཇལ་བ་དང་། ངག་བསྡམས་ནས་གསོལ་བ་སྨོན་ལམ་འདེབས་ཏེ། གནས་རི་དང་གཟའ་སྐར་གྱི་མཚན་མོའི་མཛེས་ཤིང་ལྟ་ན་སྡུག་པའི་རྣམ་པ་འདི་ཞིབ་ཚགས་ངང་སེམས་ནང་ངེས་པར་བྱ་རྒྱུའི་འདུན་པ་བྱུང་ན་ཡང་། བསམ་ཡུལ་ལས་འདས་པར་ད་ཆ་མངོན་འགྱུར་བྱེད་ཐབས་མེད་པ་ཆགས་སོང་། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 并不是个人的体力或财力所限，而是受阻于不可抗力。我这个异见人士早已成了异己分子。 དེ་ཡང་། སྒེར་གྱི་ལུས་པོའི་ནུས་ཤུགས་དང་། ཡང་ན། རྒྱུ་ནོར་གྱི་སྟངས་འཛིན་འོག་ཚུད་པ་ཞིག་མ་ཡིན་པར། བཀག་འགོག་འཕྲད་པ་དེར། འགོག་ཐབས་ཀྱི་ནུས་པ་གང་ཡང་མེད་པ་སྟེ། ང་རང་ལྟ་བུ་བསམ་ཚུལ་མི་མཐུན་པའི་མི་སྣ་ཡིན་ཕྱིན། སྔ་ས་ནས་རང་ཁོངས་སུ་མིན་པའི་གྲལ་བརྩིས་པ་དང་། ལྷ་སར་སྡོད་རིང་གི་ཉིན་མོ་རེ་རེ་བཞིན་ཚང་མར། གཅེན་པོ་རྒན་པ་ཟེར་བའི་ཕྱོགས་ཡོངས་དང་། ཟུར་ཆ་ཙམ་ཡང་མ་ལྷག་པར་དམིགས་བསལ་གྱི་སོ་ལྟ་བྱེད་མཁན་ཡོད་པས། མཐའ་མཚམས་སུ་བསྐྱོད་ཆོག་པའི་ལག་འཁྱེར་ཟེར་བ་ཐོབ་རྒྱུ་ནི་ཉིན་མོའི་མིག་ལམ་རང་ཆགས་ཡོད། ངས་བསམ་པ་རྣམ་དག་ངང་ཞུ་བ་འཐེན་ནས་གོང་རིམ་ལ་སྙན་ཞུ་བྱས་པར། ལྷ་སའི་དྲག་ཆས་མ་སྤྲས་པའི་ཉེན་རྟོག་པའི་ལན་འདེབས་ནི། ཁྱེད་རང་གངས་སྐོར་ལ་བསྐྱོད་རྒྱུ་འདི་རེ་བ་ཆེ་དྲགས་པ་རེད་ཟེར་བརྗོད་བྱུང་བས། ངའི་ཕྲེང་བ་གཉིས་པོ་པེ་ཅིང་དང་སུའུ་ཀྲོའུ་ནས་ཡོང་བའི་དགའ་ཉེར་སྤྲད་དེ། མཉམ་དུ་འཁྱེར་རོགས་ལབ་པ་དང་། ཁོ་ཚོ་གངས་སྐོར་ལ་བསྐྱོད་མཁན་ཡིན་པས། ཁོ་ཚོར་བར་ཆད་གང་ཡང་མེད་པའི་ཐོག་ལག་འཁྱེར་བཟོ་ཐུབ་དུས། ཕྲེང་བས་ངའི་ཚབ་བྱས་ནས་གངས་སྐོར་ལ་བསྐྱོད་རྒྱུ་ལས་བྱེད་ཐབས་གང་ཡང་མི་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བྱིས་གསོ་ཁང་གི་ལས་དོན་སྤེལ་ཕྱོགས་ཐད་འགན་འཛིན་ཚེ་རིང་བདེ་སྐྱིད་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་པའི་ཞབས་ཞུ་ཁང་དང་། དབྱིན་ཇིའི་ནང་ལ་ཡང་New York Tibetan Service Center གི་འགན་འཛིན་ཚེ་རིང་བདེ་སྐྱིད་ལགས། ཐོག་མར་ང་ཚོས་དེ་བཀའ་འདྲི་ཞུ་ཡས་ཀྱི་དུས་ཚོད་བཏོན་གནང་བར་ཐུགས་རྗེ་གནང་ཞུ་བ་དང་སྦྲགས་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་གི་ཡིན། ཨོ། ཐུགས་རྗེ་གནང་། བདེ་སྐྱིད་ལགས། ཐོག་མར་ད་ལྟ་ནིའུ་ཡོག་བོད་པའི་ཞབས་ཞུ་ཁང་ཟེར་དེ་ག་དུས་བཙུགས་གནང་བ་ཡིན་ན། ད་ལོ་ག་རེ་ཅིག་འགྲོ་སོང་བསམ་གྱི་ཡོད། འདི་བཙུགས་གནང་དགོས་པའི་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་བ་ཡིན་ནམ། ཨོ། ནིའུ་ཡོག་བོད་པའི་ཞབས་ཞུ་ཁང་འདི་ད་དང་པོ་དེ་འགོ་བཙུགས་ཡ་དེ་ང་ཚོའི་བོད་པའི་སློབ་གྲྭ་ཅིག་བཙུགས་ཡོད་རེད་པ། གཟའ་མཇུག་སློབ་གྲྭ་ཅིག་ང་རང་ཚོས། ལགས། ང་ཚོའི་གཟའ་མཇུག་སློབ་གྲྭ་དེའི་ནང་ལོགས་ཀྱི་ད་བརྒྱུད་རིམ་ཅིག་ནང་ཨ་ནི་བོད་པའི་ཕ་མ་ཚོ་གི་ད་དཀའ་ངལ་ག་འདྲ་རེ་འཕྲད་གནང་གི་ཡོད་པ་དེ་མཐོང་བྱས། ཨ་ནི་ཐུག་ཏུ་ག་ལ་ད་དངོས་གནས་ཅིག་ཞབས་ཞུ་ཚོགས་པ་ཅིག་ཡིན་གཅིག་དགོས་འདུག་བསམ་བྱས། ཨ་ནི་གཞི་ནས་བོད་པའི་ཞབས་ཞུ་ཁང་དེ་ཚུགས་རྒྱུ་ཅིག་རེད། ཨ་ནི་ད་དེབ་སྐྱེལ་བྱེད་ཡག་གི་ལོ་དེ་ཕལ་ཆེར་2012ཡིན་པ་ཡོད་དེ་ལས་ཞབས་ཞུའི་ལས་འཆར་དེ་ཚོ་ཕལ་ཆེར་2009 10ནས་འགོ་བཙུགས་ཚར་རེད་ལ། ལགས་ལགས་སོ། 2012དེབ་སྐྱེལ་གནང་བའི་བྱེད་དུས་ག་ནས་ད་ཕལ་ཆེར་ལོ་12ལྷག་ཅིག་འགྲོ་གི་འདུག་གཙོ་བོ་དེ་ད་ལྟ་ཞབས་ཞུ་ཁང་དེ་ནང་ལ་ཡང་རྣམ་པ་ཚོས་ཀྱི་ཕྱག་རོགས་ག་རེ་ག་རེ་གནང་གི་ཡོད་མེད་ནི་ཡང་ཅིག་དབྱེ་བ་འདྲ་ཅིག་བྱས་བྱས་ཅིག་གསུང་རོགས་གནང་། ལགས་ལགས་སེ། ང་ཚོ་ཞབས་ཞུ་ཁང་འདི་ཡར་བཟོ་དུས་ཙམ་པ་ནས་ད་ང་རང་ཚོ་ཚོགས་པ་ཡར་ལ་དམིགས་ཡུལ་ཅིག་དགོས་ཀྱི་ཡོད་རེད། དམིགས་ཡུལ་ཆ་བཞག་ས་རེད། ང་ཚོ་ཞབས་ཞུ་ཁང་འདི་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཨ་ནི་རིག་གཞུང་ཉར་ཚགས་གོང་སྤེལ་དེ་གཅིག་དང་། ཨ་ནི་དེ་ནས་ད་བོད་པ་དང་ཧི་མ་ལ་ཡ་ཨ་ནི་རི་རྒྱུད་ཀྱི་ཨ་ནི་འབྲེལ་ཡོད་ཨ་ནི་ད་ག་རེ་ཕྱི་མི་གཞིས་སྤོས་པ་ཚོ་ལ་ཨ་ནི་ལུང་པ་འདིའི་ནང་ལོགས་ཀྱི་ཨ་ནི་ཁྲིམས་དང་ཐོབ་ཐང་དང་དེ་འདྲའི་ངོ་སྤྲོད་བྱེད་ཡག་གི་ལས་འཆར་ཞིག་བཞག་ནས་དེ་དང་འབྲེལ་ཡོད་ཀྱི་ཨ་ནི་ཅིག་ཞབས་ཞུ་ཅིག་ཕུལ་གྱི་ཡིན་ཟེར་ནས་དམིགས་ཡུལ་དེ་འདྲ་ཅིག་བཞག་ཡོད་དུས། ད་དམིགས་ཡུལ་འདི་དང་ད་ཆ་སྙོམས་བསྡད་དགོས་ཡག་གི་ད་ལས་འཆར་དཔེ་ཆ་བཞག་ན་རིག་གཞུང་ངོས་ནས་ཡིན་པ་ཡིན་ན་གཟའ་མཇུག་སློབ་གྲྭ་དང་ཨ་ནི་བོད་ཡིག་སློབ་གྲྭ་དང་ཅིག་བོད་པའི་འཁྲབ་སྟོན་དང་ང་རང་ཚོའི་ཞབས་ཞུ་ཁང་རང་ནས་ད་ལྟ་བར་དུ་ད་ཐི་ཨེ་ཊར་སོགས་རེད་པ། སྡིངས་ཆའི་སྒང་ལ་ཨ་ནི་གཏམ་བརྗོད་འཁྲབ་ཡག་དེ་འདྲ་ཐེངས་གསུམ་ཙམ་ཅིག་ཕུལ་ཚར་བ་རེད། དེའི་ནང་ལོགས་ལ་ཨ་ནི་འཛུལ་ཞུགས་གནང་མཁན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་ཨ་ནི་དེ་མི་རིགས་འདྲ་མ་འདྲ་ཚོ་དབྱིངས་ཡོད་རྒྱུ་ཚོ་ཕེབས་གནང་ཡོད་རེད། འདི་ག་སྤུ་གུ་ཡོད་རེད། ཨ་ནི་དེ་ནས་གཞན་དག་ཞབས་ཞུ་ཤུགས་ཆེ་ཅིག་ད་ང་ཚོ་སྤྱི་ཚོགས་ཞབས་ཞུ་རང་ག་དམིགས་ཡུལ་དེ་ཡིན། ད་ལྟ་བར་དུ་འདི་འདྲའི་ང་རང་ཚོ་བོད་པ་དེ་མང་རུ་མང་རུ་ཅིག་ཕེབས་འགྲོ་གི་འདུག་ནིའུ་ཡོག་ནང་ལ་ཆ་བཞག་ན་ནི་མང་རུ་ཞུགས་འགྲོ་གི། དེ་ལས་ཚོགས་པ་མང་ཆེ་ཆབ་སྲིད་ཀྱི་ཚོགས་པ་ཡང་མིན་ན་ཆོས་ཀྱི་ཚོགས་པ་ཆེ་མ་གཏོགས་དངོས་གནས་ཀྱི་ཅིག་ཕར་ཞབས་ཞུ་དེ་ཕེབས་སྐྱོར་ཚོ་གི་དཀའ་ངལ་ལ་གཟིགས་བྱས་དེ་ཡ་ལ་དམིགས་སུ་བཀར་ནས་དེ་ཞབས་ཞུ་གནང་མཁན་ཚོགས་པ་གང་ཅི་མེད་དུས། ཨ་ནི་འདི་འདྲས་ཅིག་ང་རང་ཚོ་བཙུགས་ཡོང་དུས་ཡང་འགན་ཆེན་པོ་ཞེ་པོ་འདུག་ག་ཟེར་ན་ད་ཡང་ཁོ་རང་ཚོ་ཚང་མ་གི་དཀའ་ངལ་ག་རེ་ཡིན་ནའི་ང་ཚོས་ཉན་དགོས་པའི་བཟོ་འདྲ། ང་ཚོས་དེ་ལ་ཅིག་ལམ་སྟོན་བྱེད་དགོས་པའི་བཟོ་འདྲ་ཆགས་འགྲོ་གི་འདུག་ཨ་འདི་འདྲ་སོང་ཙང་ད་གོ་གནས་ཆེ་བཟོ་འདྲ་ཅིག་རེད། ད་དེ་ཕེབས་ནས་ཅིག་ཟླ་བ་6་རིང་ག་གསར་པ་ཞབས་ཞུ་ཁང་ལ་ཕེབས་པ་ཡིན་ན། ཟླ་བ་6་ནང་ལོགས་ལ་ཡིན་ན་ང་ཚོ་ཞབས་ཞུ་ཚང་མ་རིན་མེད་ལ་ཁྱེད་རང་ལ་ད་དེ་ལུང་པ་དེའི་ནང་ལོགས་ཀྱི་ད་ངོ་སྤྲོད་ལག་འཁྱེར་བཟོ་དགོས་འདུག་གས། ལས་ཀ་འཚོལ་སྟངས་བསླབ་དགོས་འདུག་གས། ཁང་པ་འཚོལ་དགོས་འདུག་གས། དེ་འདྲ་ཚང་མ་ནས་འགོ་བཙུགས་དགོས་རེད། དེ་ནས་ཡང་གྲ་རྒྱས་རུ་ཕྱིན་པས་ནས་ཡང་བོད་པ་མང་པོ་དེ་ཕེབས་ཚར་ནས་ཡང་ཅིག་འགྲིག་མ་འགྲིག་གི་དཀའ་ངལ་འཕྲད་གནང་རྒྱུ་བཟོ་འདྲ་འདྲ་ལ་ཡང་ག་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་ཐོབ་ཐང་རྩོད་གནང་དགོས་འདུག་ག་པར་ཐད་དགོས་འདུག་ཨ་ནི་ག་འདྲས་གནང་ན་ཡག་ས་རེད་ཅེས་གྲོས་བསྡུར་བྱེད་ས་རེད་ཅེས་བྱེད་ཀྱི་ཡོད་རེད། སེམས་མ་ཐང་ཐང་མེད་པ་དེ་འདྲས་མང་པོ་བྱས་འདི་པ་ལ་ཕེབས་ཀྱི་འདུག་ཁོང་ཚོ་ལ་ཡང་ཐོབ་ཐང་ག་འདྲས་བྱས་ནས་ཞུ་དགོས་རེད། ད་སེམས་ཐང་ཐང་ལམ་སང་དྲག་ཐུབ་མི་འདུག་དེ་ལས་སེམས་ཁམས་མ་སྐྱོ་ཁོ་རང་ཚོ་ཡང་ཅིག་སྤྲང་པོ་མ་ཆགས་ཡ་ལ་ཡང་ག་རེ་ཆུ་རགས་བཟོ་འདྲ་ག་རེ་རྒྱག་དགོས་འདུག་བྱས་ནས་ད་དེ་འདྲས་འདྲ་མ་འདྲ་ཐོག་ནས་རེ་ཅིག་ལག་པ་འཆང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། གོང་དུ་བདེ་སྐྱིད་ལགས་ཀྱིས་ངོ་སྤྲོད་ཅིག་རོབ་ཅིག་གནང་སོང་། དེ་རེས་སུ་ད་ལྟའི་དེ་བཞིན་རྣམ་པ་ག་ལ་ཕལ་ཆེར་བོད་རིགས་ཙམ་མ་ཡིན་པ་ད་རིགས་ད་མི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་དེ་སྤྱི་འཐུས་ཀ་ནས་ད་བལ་ཡུལ་གྱི་ས་མཚམས་དང་ཨ་ནི་ལ་དྭགས་བ་ད་དེ་འདྲའི་ཡིན་གྱི་རེད་པས། དེ་ཚོ་ཡོད་རེད་པས། ལགས་རེད་ལགས། སྤྱིར་བཏང་ང་ཚོ་དེ་བོད་སྐད་རྒྱབ་མཁན་གྱི་རིགས་མང་ཆེ་དེ་ཕེབས་ཀྱི་འདུག་ད་ཁོ་རང་ཚོ་དེ་ཡ་ལ་ངེས་པ་གནང་འདུག་ཨང་། དང་པོ་དེ་ལས་བློ་བདེ་པོ་བྱས་སོ་སོའི་སྐད་ཡིག་ནང་ལ་ཕུལ་གྱི་ཡོད་རེད་པ། ལགས་སོ། ཞབས་ཞུ་ཚོགས་པ་མང་པོ་ཞེ་དྲག་ཡོད་རེད། ཚང་མ་ཨིན་ཇི་ནང་ད་ཤུགས་ཆེན་པོ་ཡང་སྐད་སྒྱུར་ཕ་ས་ལ་དེ་ཁ་པར་ནང་ནས་བླུགས་བྱེད་དུས་ཟེར་བ་ཕྱི་ནས་ཕར་ཧྲིལ་དང་དུ་གསུང་གི། ལགས་ལགས་སོ། ཨ་ནི་རྐང་དེ་ད་ཞབས་ཞུ་ཅིག་རིམ་པ་ཁ་ཤས་ཤིག་གསུངས་སོང་། དེའི་ནང་ནས་མང་ཆེ་ཅིག་ཕྱག་རོགས་ག་རེ་ཞུ་དགོས་ཀྱི་འདུག་ལགས། དང་པོ་དེ་ཕྱི་མི་གཞིས་སྤོས་ཕེབས་གནང་རྒྱུ་མང་ཆེ་ཁོ་རང་ཚོ་ཤོག་གུ་བཟོས་གནང་གི་ཡོད་རེད་པ། ལུང་པ་དེ་བསྡད་ཡག་གི་ཐོབ་ཐང་དང་ཅིག་གོ་རིམ་དེ་འགོ་ནས་སྒྲིག་ཕེབས་དུས་ཙམ་ནས་དེའི་བར་ལ་ཨ་ནི་སྙན་ཞུ་རྒྱག་དགོས་ཡ་བཟོ་འདྲ། ལས་ཀ་འཚོལ་སྟངས་བྱེད་དགོས་ཡ་བཟོ་འདྲ། དོགས་ཟོན་གནང་དགོས་ཡ་ག་རེ་ཡོད་པ་དེ་ཚོའི་སྒང་ལ་ཅིག་མང་པོ་ཅིག་ཤུགས་རྒྱག་དགོས་ཁེལ་གྱི་འདུག་ཨ་ནི་ཡང་ཅིག་སི་ཊི་ཛན་ ཨ་རིའི་མི་སེར། པཱ་སི་མ་ཆོད་ཟེར་ལོ། ཨ་མི་རི་ཀའི་མི་སེར་གྱི་ཡིག་ཚད་ཁོ་པཱ་སི་མ་ཆོད་དེ་ཡིག་ཚད་དེ་ཡིག་རྒྱུགས་མ་འཕྲོད་འདུག་ཡང་ཐབས་ལམ་ག་འདྲ་བྱས་ནས་སྦྱང་དགོས་འདུག་ད་དེ་འདྲའི་སྒང་ལ་སླེབས་ཀྱི་འདུག་ཨ་ནི་དེ་ཡང་བོད་པའི་ཕ་མ་མང་པོ་ཅིག་གིས་ཕྲུ་གུའི་ལྟ་སྐྱོང་དེའི་སྒང་ལ་ཏོག་ཙམ་ཅིག་གི་འགྲིག་མི་འདུག་ཡང་དེ་འདྲའི་གི་དཀའ་ངལ་འཕྲད་གནང་རྒྱུ་ཚོ་ལ་ཡང་ཕ་མའི་ཟབ་སྦྱོང་དེ་ཡང་སེ་སྤྲད་དགོས་ཁེལ་འདུག་ཕ་མའི་ཟབ་སྦྱོང་དེ་མ་སྤྲད་ན་ཡང་ཁོ་རང་ཚོ་ཁྲིམས་ཀྱི་དཀའ་ངལ་ཡོང་ཡ་ད་དེ་འདྲ་མང་པོ་ཆགས་ཀྱི་འདུག་དེ་བ་ལ་ཨ་ནི་དེ་འདྲའི་སྒང་ལ་ད་ཤུགས་མང་པོ་ཞིག་ཁ་སང་ཉེ་ཆར་ག་འདྲ་ཞུ་དགོས་རེད་ད། ཏོག་དབྱིབས་ན་ཚ་དེ་ནས་བྱས་ཨ་ནི་སེམས་ཁམས་ན་ཚ་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་སོང་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ཨོ་ལགས་སོ་ལགས་སོ། ལགས། ཨ་ནི་སེམས་ཁམས་སྙུང་མཁན་དང་དེ་འདྲས་ཀྱི་ནང་མི་གི་སྐུ་ངལ་ཞེ་པོ་འདུག་ད་ཁོང་ཚོ་སྡེ་པ་གི་འགྲོ་སྟངས་དེ་མཁྱེན་གྱི་ཡོད་མ་རེད་པ། ལམ་སང་ག་འདྲ་བྱས་ནས་རོགས་པ་བྱེད་དགོས་མ་ཨ་ནི་སེམས་ཁམས་ནད་པ་ཁོ་རང་ཚོ་ལ་ཡང་ང་ཚོས་སཔོ་ཊི་དེ་ཤུགས་ཆེན་པོ་ཞེ་པོ་ཕུལ་གྱི་ཡོད། ལགས་ལགས། སེམས་ཁམས་ནད་པ་ཚོར་མཐུན་འགྱུར་རྣམ་པའི་སྐོར་ལ་ཨང་རེ་ག་རེ་གནང་གི་ཡོད་པས་ན། ཐོག་ནས་གནང་གི་ཡོད་ན་ཡང་སའི་ཀོ་ལོ་ཇི་སེམས་ཁམས་རིག་པའི་གི་དེ་འདྲའི་ལ་བཀའ་མོལ་གནང་ནས་སློབ་གསོ་གནང་གི་ཡོད་པས་ན་ག་འདྲ་ཡིན་ན། ཨོ། འདི་འདྲ་རེད། ད་སེམས་ཁམས་ན་ཅིག་ནང་ན་ཉེ་སོ་ཡིན་པས་ན་ད་ནང་མི་དེ་ལ་མི་ཚང་དེ་ལ་སྐུ་ངལ་ཅིག་འཕྲད་གནང་གི་འདུག་བ། མི་ཚང་ཡོད་མཁན་ཡིན་ན། ལགས་སོ། མི་ཚང་མེད་མཁན་བྱས་མི་ཁོ་རང་ཚོ་གཅིག་པོ་བཞུགས་མཁན་ཡིན་ན་ཁོ་རང་ཚོ་གྲོང་པ་ངོ་ཤེས་པ་ཚང་མས་དེ་ཁྲིད་ཕེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཏོག་ཙམ་ཤུགས་བཞག་ན་སྡུག་རུ་སྡུག་རུ་སྡུག་རུ་ཕྱིན། ང་ཚོ་བོད་པ་མང་པོ་ཅིག་དེ་ཇེག་སན་ཧའི་གཡས་གཡོན་ལ་ཨ་ནི་སེམས་བདེ་པོ་མེད་པ་ཆགས་ནས་ཕྱི་ལོགས་ལ་མར་སྤྲང་པོ་ཆགས་ཡ། དཔེར་ན་ཧོམ་ལེ་སི་ཟེར་གྱི་རེད་བ། དེ་འདྲས་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་བསྡད་ས་མེད་ཅིག་སོ་སོས་སོ་སོ་གཙང་སྦྲ་འཕྲོད་བསྟེན་གྲོགས་པོ་རྒྱབ་མ་ཐུབ། ཨ་ནི་ནང་མི་དང་སྤུན་ཀྱག་རོགས་པ་སུས་ག་ཚོད་གནང་ནས་དེ་ཤུགས་ར་ཅིག་མ་ཐེབས། ཨ་ནི་ད་ཚང་མ་ཡིད་ཐང་ཆད་པའི་བཟོ་འདྲ་བྱས། ཨ་ནི་ཕྱི་ལོགས་དེ་བ་ལྷག་བསྡད་རྒྱུ་མང་པོ་ཞིག་མཐོང་དུས་ད་ང་ཚོ་འདི་མ་ཡོང་ཡ་ཆེད་དུ་སེམས་ཁམས་ན་ཚ་འགོ་བཙུགས་དུས་ཙམ་པ་ནས་གཞུང་ནས་ཐོབ་ཐང་རོགས་རམ་ག་རེ་ལེན་ཡག་འདུག་འོ་དེ་ཚོ་རྩད་བཅད་རེས་བྱས། ཨ་ནི་བོད་པ་ཁོ་རང་ཚོ་མཁྱེན་གྱི་མི་འདུག་བ། འགོ་བཙུགས་སྟངས་ནི་མང་པོ་ཅིག་གིས་དེ་ལས་ནི་ ནས་རག་གི་རེད། སེམས་ཁམས་ནད་པ་ཡོད་གསུང་གི། འགྲོ་སྟངས་འདི་མ་རེད། འགྲོ་སྟངས་འདི་སྔོན་ལ་སྨན་ཁང་ལ་ཐད་ནད་པ་ཡིན་གསུངས། ཡང་སེ་ཕ་གིར་སྨན་བཅོས་བྱེད་ག་ཐད། དེ་ནས་ཁོ་རང་ཚོ་ཁེ་སི་ཝོར་ཀར་དང་དེ་ཚོ་མཉམ་དུ་འབྲེལ་མཐུད་བྱས། ནང་མི་དེ་ལ་རོགས་རམ་ག་རེ་དགོས་འདུག་ད་ཁང་པ་རག་གི་འདུག་པས། ཁ་ལག་ཉོ་ཡ་དངུལ་རག་གི་འདུག་དེ་འདྲས་བྱས་ནས་འགོ་བཙུགས་དགོས་རེད། བྱས་ནས་དེ་འདྲས་བྱས་ནས་རྐྱེན་རྩ་རེ་རེ་བྱས་འཛེགས་ནས་ཁྲིད་ཡོང་དགོས། ལགས་སོ་བདེ་སྐྱིད་ལགས། དེ་ནས་ཨ་ནི་ཡང་ཕ་མ་ཚོ་ལ་ད་སྤུ་གུ་གསོ་སྐྱོང་བྱེད་སྟངས། དཔེར་ན་ང་ཚོ་རྒྱ་གར་ནས་ཡིན་པ་ཡིན་ན། བོད་ནས་ཡོང་པ་ཡིན་ན། ས་ཆ་གཞན་པ་ནས་དེ་ཧོག་པ་ལ་ཨ་ནི་ཡང་རིག་གཞུང་དང་གོམས་སྲོལ་མ་འདྲ་ཅིག་ནང་ལ་སྤོས་དུས་ཡང་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་ཁག་ཁག་ཅིག་ཡོད་རེད་བ་ལ། ཨ་ནི་རྣམ་པ་ཚོས་ཀྱི་ཕ་མ་ཚོས་ཀྱི་སྤུ་གུ་ལྟ་སྐྱོང་བྱེད་སྟངས་དང་དེ་འདྲས་ཀྱི་ཐོག་ལ་སློབ་གསོ་སྤྲད་གནང་དགོས་ས་དེ་ཚོའི་རིགས་དེ་ད་དཔེར་ན་ང་ཚོ་བོད་རིགས་ཡིན་པ་ཡིན་ན་ཧི་མ་ལ་ཡ་རི་རྒྱུད་ཀྱི་མང་པོ་ཅིག་ཡོང་གི་འདུག་བས། ཁོང་ཚོ་འདྲས་སྤྲད་གནང་གི་ཡོད་ན། ཨོ་ལགས་རེད་ལགས། ད་ང་ཚོའི་ཕ་མའི་ཟབ་སྦྱོང་ས་དེ་ནང་ལོགས་ལ་མི་མ་འདྲ་ཁ་ཤས་ཚུད་འདུག་ཡང་ན་ཁ་ཤས་བཟའ་ཚང་ནང་ལོགས་ལ་འཆམ་པ་མེད་པ་ཅིག་ཆགས་པའི་གི་ཨ་ནི་རྣམ་འགྱུར་འདི་ནང་ལོགས་ལ་ག་དུས་ཡིན་ནའི་ཨ་ནི་ཞི་བདེ་མེད་པ་ཅིག་སྟོན་ཡོང་དུས། སྤུ་གུ་དེ་མ་སྐྱིད་པ་ཆགས་རྗེས་སྤུ་གུའི་སེམས་ཁམས་ཀྱི་དཀའ་ངལ་ཆགས་ཡོང་དུས་ཕ་མ་དེ་ཟབ་སྦྱོང་མ་སྤྲད་རང་སྤྲད་ཅིག་ཆགས་ཀྱི་འདུག་གཞན་དག་ཅིག་དེ་ཡང་ང་རང་ཚོའི་གི་ད་རིག་གཞུང་གི་ཁྱད་པར་ཅིག་ཡོད་རེད་བ། སྤུ་གུ་ཁོང་རང་ཚོ་སློབ་གྲྭ་ཐད་དུས་རིག་གཞུང་རྦད་དེ་ལོགས་ཀ་ཅིག་ནང་སློབ་སྦྱོང་ཞིག་གནང་དགོས་རེད། ང་ཚོ་བོད་པ་ཕ་མ་ཚོ་རྦད་དེ་རིག་གཞུང་ལོགས་ཀ་ཅིག་ནང་གསོ་སྐྱོང་གནང་རྒྱུ་བྱེད་དུས་ཡང་འདི་བར་རིག་གཞུང་མ་མཐུན་པའི་དབང་གིས་ཨ་ནི་ཕར་ཚུར་ཆ་མ་སྙོམས་པའི་བཟོ་འདྲ་ཆགས་ནས་སེ་ཀ་གས་འགྲོ་ཡ་ཅིག་མང་པོ་ཆགས་དུས། ཡང་ཕ་མ་ལ་ལུང་པ་འདིའི་ནང་ལོགས་ལ་སྤུ་གུ་གསོ་སྐྱོང་བྱེད་སྟངས་ང་རང་ཚོའི་རིག་གཞུང་འབྲེལ་མཐུད་འོག་ལ་ཨ་ནི་རིག་གཞུང་འདིའི་ནང་ལ་ག་འདྲ་འཛུལ་བྱས་སྤུ་གུ་མཉམ་དུ་ཐག་ཉེ་རུ་བཏང་དགོས་རེད་ཟེར་ར་ཞོར་བ་ཤེས་མ་གཏོགས་སྤུ་གུ་ཚོས་ཕ་མ་དང་ཐག་རིང་རུ་རིང་རུ་རིང་རུ་འགྲོ་གི་ཡོད། ལགས་སོ། དེ་ལས་རྦད་དེ་བོད་པའི་གོམས་གཤིས་ཤུགས་ཆེན་པོ་ཞིག་ནང་ཨ་མི་རི་ཀའི་ནང་ལོགས་ཀྱི་སློབ་སྦྱོང་ནང་ལོགས་འཚར་ལོངས་གནང་དུས་ཕ་མ་དེ་ལ་སྐབས་རེ་སྐབས་རེ་མཐོང་ཆུང་སླེབས་ཡ། ཡིད་ཆེས་མ་སླེབས་ཡ། ཕ་མ་ལ་སྐད་ཆ་མ་བཤད་ཡ་ཆགས་འགྲོ་དུས། ད་དེ་ཚོ་ཐག་ཉེ་རུ་འགྲོ་ཡ་ལ་ཕ་མ་མར་དེ་སྟོན་ཡ་དང་སྤུ་གུ་ཡང་ཕ་མ་བོད་པའི་རིག་གཞུང་གི་འབྲེལ་ཡོད་ཕ་མས་གསོ་སྐྱོང་བྱེད་སྟངས་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ནས་ཨ་ར་གི་ཟམ་པའི་སོ་རུ་སུ་ཅིག་གཉིས་ཆ་ལོ་ཡོད་པའི་དབང་དུ་བཏང་ནས་ཨ་ནི་ང་ཚོས་ཅིག་ག་རེ་ཟབ་སྦྱོང་ཅིག་ཕུལ་བྱས་ཕར་ཚུར་ཏིས་མགོ་ཚོས་ནས་ཡར་རྒྱས་མང་པོ་འགྲོ་གི་འདུག་གསུང་གི་འདུག་དེ་ཚོའི་མགོ་ཚོས་ན་དེ་འདྲའི་ཟབ་སྦྱོང་མང་པོ་ཅིག་ཕུལ་ནས་ཏིས་ཅིག་ཐུགས་ཕན་གསོས་པའི་བཟོ་འདྲ་ཅིག་མང་པོ་བྱུང་སོང་བསམ་ཡ་ཞིག་བྱུང་། ལགས་སོ། ད་ག་ནང་བཞིན་དེའི་གོང་ལ་འགྲེལ་བཤད་གནང་པའི་སྐབས་ལ་རོབ་ཅིག་གསུངས་སོང་། དཔེར་ན་ཡིག་ཆ་བཟོ་ཡའི་རིགས་འདྲ་པོ་ཡིན་པ་ཡིན་ན། དཔེར་ན་ཅིག་ཡིག་ཆ་ཡིན་ནའི་འདྲ་ཡང་ཐོབ་ཐང་རག་ཡ་དེ་འདྲ་ཡོད་རེད་བ། མ་ཤེས་པ་མང་པོ་ཞིག་ཡོད་རེད་བ། དེ་འདྲའི་ཐོག་ལ་རྣམ་པ་ཚོས་དེ་འདྲའི་ཞབས་ཞུ་ཁང་ནས་ག་རེ་ཕྱག་རོགས་གནང་གི་ཡོད་པ་ཡིན་ན། དཔེ་ཆ་བཞག་ན་འདི་ཡ་ལ་ཁང་པའི་སྒང་ལ་གནས་ཚུལ་མང་པོ་ལྷག་གནང་གི་འདུག་ག་ཁང་བདག་དེ་འདྲའི་གི་སྡོད་མི་མང་ང་རང་ཚོ་བོད་པའི་ཚོང་པ་གནས་ཚང་གཡར་ནང་ནས་བཞུགས་གནང་མཁན་ཚོ་ཡང་ཐོབ་རྒྱག་གོ་རྒྱག་ལ་གྱོན་དགོས་རེད་བསམ་པའི་གསུངས་པ་ཡིན་ན། ང་ཚོ་ལམ་སང་ང་རང་ཚོ་བོད་པ་ཁོང་ཚོ་འདི་ད་ག་རང་རྩིས་ཀྱི་ལམ་སང་སེམས་ཁྲལ་དང་ཁང་པ་རག་མ་ནས་ལས་ཅིག་ཁང་པ་གཞན་དག་ཅིག་སེམས་ཁྲལ་དེ་བསྣམས་བྱས་ད་དཔེ་སྡུག་བསྔལ་སུ་རེ་ཞིག་གནང་བྱས་ད་ག་འདྲས་བྱེད་དགོས་ན་བསམ་གནང་དུས་ང་ཚོ་ཁོང་ཚོ་ཡ་ལ་དེ་འདྲས་སྒང་ཟབ་སྦྱོང་ཕུལ་བྱས་ཁྱེད་རང་གི་ཐོབ་ཐང་ག་རེ་རེད། ལུང་པ་འདིའི་ནང་ལོགས་དུས་ཚོད་ག་ཚད་སྤྲད་པ་རེད། གལ་སྲིད་མཐའ་མའི་ཐབས་ཤུགས་ལ་ཁྱེད་རང་ལ་ཁང་པ་མ་རག་ན་ཨ་ནི་ཁང་བདག་ལ་ང་ཧ་འདི་ཕར་ཚུར་སྤོས་ཐུབ་ས་མ་རེད་ལབ་ཡ་གི་ཐོབ་ཐང་དང་དེ་ཚོ་ཨ་ནི་དེ་འདྲས་ཅིག་ལབ་པ་ཡིན་ན་སོ་སོའི་ཐོབ་ཐང་དེ་མགོ་ཚོས་གནང་གི་འདུག་བ། ཨ་ནི་ཕ་མ་དེ་ཚོ་དཔེ་ཆ་བཞག་ན་གཞུང་གི་སློབ་གྲྭ་ཕྲུ་གུ་བཏང་གནང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་གཞུང་གི་སློབ་གྲྭ་དང་ཕ་མའི་བར་ལ་བཀའ་མོལ་གསུང་སྟངས་དང་གཞུང་གི་སློབ་གྲྭས་ཕྲུ་གུ་དེ་ལ་ག་ག་ཚོད་ཅིག་ལྟ་སྐྱོང་གནང་དགོས་རེད། ཕྲུ་གུ་ཁ་ཤས་སློབ་སྦྱོང་ཆུ་བོ་མ་རེད་ཡང་ཅིག behavior therapist ཟེར་བ་ཅིག་སྤྱོད་པའི་སྒང་ལ་རོགས་རམ་དགོས་ཀྱི་འདུག་བ། དེ་འདྲས་མ་བཏང་པའི་རྐྱེན་གྱིས་ལྷག་བསྡད་རྒྱུ་འདྲ་ཡོད་ན་ཕ་མ་ཡ་ལ་ཐོབ་ཐང་དེ་ངོ་སྤྲོད་ཞུ་གི་ཡོད། ཁྱེད་གཞུང་གི་སློབ་གྲྭ་ཕར་ཞལ་པར་གནང་བྱས་ང་ཐོབ་ཐང་ངའི་བེད་སྤྱོད་ཅིག་དགོས་གསུང་ཆོག་གི་ཡོད་རེད། ག་ཟེར་ན་དེ་གཞུང་གི་སློབ་གྲྭ་ཡིན་དུས་ང་ཚོ་ཚང་མས་ཕལ་གྱི་དངུལ་བསྡུ་རྒྱུ་གི་སློབ་གྲྭ་ཅིག་ནང་འགྲོ་གི་ཡོད་རེད་ཟེར་བྱས་དེ་འདྲས་ཕར་ལབ་ནས་ཡང་དེ་འདྲས་ཞབས་ཞུ་ལེན་ཡ་དང་དེ་འདྲས་སུ་རོགས་འདྲས་མང་པོ་ཅིག་ཞུ་གི་ཡོད། ཨ་ནི་ཞུ་ཞུ་གནང་མཁན་ཁོང་རྣམ་ཚོ་ཆ་བཞག་ན་ཤོག་གུ་ཞུས་པའི་གོ་རིམ་ནང་ལོགས་ལ་དུས་ཚོད་ག་ག་ཚོད་ཅིག་སླེབས་ན་ཁོ་རང་ལ་ག་རེ་ཐོབ་ཐང་ཡོད་རེད། ཤོག་གུ་དེ་ག་ཚོད་ལ་མེད་ནའི་ལས་སོ་སོ་ལུང་པ་དེའི་ནང་ལོགས་ལ་ཕྱག་ལས་གནང་བའི་ཤོག་གུ་སྲུང་སྐྱོབ་ཁག་ག་རེ་ག་རེ་ཡོད་རེད། ཞེད་སྣང་གནང་དགོས་མ་རེད་ཟེར་ནས་ཡང་ཁ་ཤས་ཤོག་གུ་ཞུས་གནང་ཞུ་མཁན་མང་ཆེ་ཡོད་རེད། དམིགས་བསལ་ཧམ་ད་སྲིད་འཛིན་ཁྲོམ་ཡར་ཕེབས་གནང་ཡ་དེ་སེམས་ཁྲལ་ཞུ་གནང་ད་ཞབས་ཞུ་ཁང་ལ་ཞལ་པར་ཕེབས་ཀྱི་འདུག་དེ་ཡ་ལ་ཕེབས་མཁན་མང་པོ་ཞིག་འདུག་ད་ང་ཚོ་ཕེབས་ཀྱི་རེད། ང་ཚོ་གི་རིན་ཁཱར་ཌི་ཤེས་སོང་། ང་ཚོའི་ཅིག་མི་ཚང་གཅིག་ལ་ཚུལ་ཁྲིམས་ཀྱི་གནས་ཚུལ་ལྷག་ནས་ཧང་ད་ག་བསྡད་ཡོད་རེད་བསམ་པའི་གསུང་མཁན་མང་པོ་ཞིག་ཕེབས་ཀྱི་འདུག་ཡང་དེ་ཚོ་ཁྲིམས་རྩོད་པ་གདན་འདྲེན་ཞུས་ནས་ཡང་གོ་རྟོགས་སྤེལ་ཡ་བཟོ་འདྲ་དང་འོ་དེ་འདྲས་ཀྱི་ཞབས་ཞུ་བཟོ་འདྲ་ཤུགས་ཆེན་པོ་ཅིག་ཕུལ་གྱི་ཡོད་རེད། ལགས་ལགས་སོ། ཨ་ནི་ད་ད་ལྟའི་ཞབས་ཞུ་ཁང་མིང་ལ་བལྟས་པ་ཙམ་གྱིས་ཞབས་ཞུ་ཁང་ཟེར་ཅིག་གསུང་གི་ཡོད་རེད་དེ། ཡིན་ནའི་ཡང་བོད་རང་ཅིག་རིན་མེད་དང་དེ་འདྲས་དེ་སྔོན་ལ་ཡང་ཟླ་བ་6་གི་དུས་ཚོད་ཞིག་འདྲ་པོ་ཅིག་གསུངས་སོང་། ཨ་ནི་ཁོ་ཚོའི་རྩ་ནས་ཅིག་སློབ་གསོ་སྤྲད་གནང་པ་ཡིན་ནའི་འདྲ་ཕྱག་རོགས་ཞུས་པའི་སྐབས་ལ་ཡང་ག་ཚོད་ཕུལ་དགོས་ཀྱི་ཡོད་རེད། ག་འདྲ་རེད་ལགས། ཨོ་ཨ་འདྲ་རེད། ད་འགྲོ་སྟངས་ཡོད་རེད། དཔེ་ཆ་བཞག་ན་རྒས་ཡོལ་གནང་རྒྱུ་སུ་འདྲ་དང་ཡོང་འབབ་ཅིག་མེད་རྒྱུ་སུ་འདྲ་ལ་སྐུ་ངལ་འཕྲད་ཡོད་ན་ཕི་འདི་འདྲ་འདོན་ཆེ་ཞུ་གི་ཡོད་མ་རེད། ད་ནང་བཞིན་སློབ་གྲྭ་ཕྲུ་གུ་དེ་ཚོ་ལ་འདོན་ཞུ་གི་ཡོད་མ་རེད། ཨ་ནི་ཕ་མ་ཚོ་གཞུང་གི་སློབ་གྲྭ་དང་འབྲེལ་བ་བྱས་ལས་ཡང་དེ་འདྲ་ཅིག་ཞུ་གི་ཡོད་མ་རེད། ད་ཕི་དེ་ག་འདྲ་གང་ཞུ་གི་ཡོད་རེད་ཞུས་ན། དེ་པ་ཕས་ཕྱག་ལས་གནང་ཚར་ནས་ཡོང་འབབ་བཟོས་མ་ཉན་ཚུགས་ཀྱི་སྐུ་མཁྱེན་ང་འགེངས་ཤོག་དེ་རྒྱག་རོགས་བྱེད་དང་། ངས་ལས་ཀ་འཚོལ་ཡ་གི་དེ་ངོ་སྤྲོད་དེ་ཅིག་བཟོ་བཅོས་རྒྱབ་རོགས་བྱེད་དང་ཟེར། དེ་འདྲ་ཡིན་པས་ན་དེ་འདྲ་ལ་འདོན་ཅིག་ཞུ་གི་ཡོད་རེད། དེ་མིན་ཟབ་སྦྱོང་ཚོང་པ་ཉོ་ཡག་ཟབ་སྦྱོང་དང་དེ་འདྲ་ཕྱི་མི་གཞིས་སྤོས་ཀྱི་ཟབ་སྦྱོང་དང་ཡིན་པས་ཡིན་ན། ཕྱི་མི་གཞིས་སྤོས་ཀྱི་ཟབ་སྦྱོང་དེ་མང་ཆེ་ད་ལྟ་ཁྲིམས་རྩོད་པ་དབང་རྒྱལ་ལགས་ཀྱིས་ཁོ་རང་རང་གི་དང་བླངས་གནང་བྱས་ད་རིན་མེད་ལ་ཕེབས་ཀྱི་ཡོད་རེད། ཁང་པ་ཉོ་ཡག་དང་དེ་འདྲ་གི་ཟབ་སྦྱོང་མང་ཆེ་ཡང་ང་ཚོ་སྦྱིན་བདག་འཚོལ་གྱི་ཡོད་རེད། ད་སྦྱིན་བདག་ཁོ་རང་ཚོས་ཀྱི་དེ་ཟབ་སྦྱོང་གི་སྦྱིན་བདག་གནང་པས་ན་སུ་གང་ཅི་ལ་རིན་པ་ཞུ་མ་རེད་པ། ལགས་སོ། ཐུགས་རྗེ་གནང་། འདི་ག་ལ་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་བའི་གོ་སྐབས་གནང་བ། ཐུགས་རྗེ་གནང་། ཅིན་ཆེ། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་ཆབ་སྲིད་བཙོན་ཟུར་ངག་དབང་གསལ་སྒྲོན་ལགས་ཀྱིས་ཆུང་དུས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་བའི་སྐོར་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། ཆུང་ཆུང་སྒང་ནས་ད་བཙོན་ཁང་ལ་བཅུག་ཨ་ནི་ད་ཡི་གེ་ནང་ལོགས་ལ་གདུག་རྩུབ་ཀྱིས་ལོ་མང་པོ་ཅིག་གི་དེ་བྱེད་དུས་ཙམ་པ། ཨ་ནི་ད་ལོ་30་40་ནང་ལ་དཔེ་རྒན་གོག་ནང་བཞིན་ཆགས་བྱས་ཏེ་སྐུ་གཟུགས་སྐྱོ་པོ་དེ་འདྲ་བྱས་ན། ང་ཚོའི་ད་བཙོན་གྲོགས་མང་པོ་ཅིག་དགུང་ལོ་30་40་ད་50་མ་འདབ་དེ་འདྲའི་རབ་ཅིག་རྐྱང་རྐྱང་མང་པོ་ཞེ་པོ་ཅིག་གྲོངས་སོང་། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཚོས་ཞུམ་པ་མེད་པའི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་ཡང་། རྒྱ་ནག་གཞུང་གིས་མུ་མཐུད་ནས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པར་མི་བཟོད་པར། དགེ་འདུན་པ་དང་བཙུན་མ་མང་པོས་ཀྱང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། དུས་རབས་80འི་ནང་གི་བོད་མི་མི་རབས་གསར་པས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན། དེང་སྐབས་ཨ་རིའི་ནང་བཞུགས་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ནི་རང་ལོ་བཅུ་གྲངས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། དེ་ནི་སྐབས་དེར་ཁོང་གི་ཕ་མ་གཉིས་ཀྱིས་བོད་ཀྱི་ཡ་ང་བའི་གནས་སྟངས་གསལ་པོ་ངོ་སྤྲོད་གནང་བར་བརྟེན་ནས་ཆབ་སྲིད་གོ་རྟོགས་ཆེ་མེད་ཀྱང་། རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་སེམས་ཤུགས་སླེབས་སྟངས་དང་། བཙོན་ཁང་དུ་ལུས་སེམས་གཉིས་ལ་དཀའ་སྡུག་ཇི་ལྟར་མྱོང་བའི་སྐོར་ངག་དབང་གསང་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། སྤྱིར་བཏང་ང་བཙོན་ཁང་ལ་ཚུད་དུས་ལོ་13་རེད། ད་དེའི་གོང་ལ་ནི་སྐད་འབོད་འདི་ནང་ལ་ཕྱིན་ཡོད་རེད། ད་ག་སོ་ད་ང་གཅིག་པོ་ཙམ་མ་རེད། བོད་ནང་ལོགས་ལ་སྤྱིར་བཏང་ད་ནི་གཙོ་བོ་ང་ཚོའི་ད་བོད་ནང་ལོགས་ཀྱི་ང་ཚོའི་མི་རབས་ཀྱི་ཕ་མ་ཚོའི་སྐུ་དྲིན་གྱིས་ད་བོད་ནང་ལོགས་དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ་ཇི་མ་ཇི་བཞིན་རུ་ཅིག་སྤུ་གུ་ཚོ་ལ་གང་ཐུབ་ཐུབ་ཁྲིད་གནང་ཡག་དང་དེ་འདྲའི་གི་ཐོག་ནས་ཡང་སྤུ་གུ་ལོ་ཆུང་ཆུང་ད་ང་དང་ང་འདྲ་བའི་མང་པོ་ཅིག་ལ་ཞུ་ཅིག་སེམས་ཤུགས་ཡོད་རེད། ད་སྤྱིར་བཏང་ང་རང་གི་ལོ་རྒྱུས་གཞི་བཞག་ནས་ཕར་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཆབ་སྲིད་ཀྱི་ད་གནས་སྟངས་དེ་འདྲའི་གི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ལྷག་པར་དུ་ད་ང་ཚོ་འཚར་ལོངས་བྱུང་སྟངས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་འོག་ལ་སྐྱེས་པ་ཅིག་དུས་ཙམ་པ་ནི་གསལ་པོ་ཞིག་ཤེས་ཀྱི་ཡོད་མ་རེད། ཡིན་མིན་ནས་ནི་ད་ཕ་མ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་རྒྱ་མི་དང་བོད་པ་ཟེར་དུས་དཔེ་ཐ་དད་ཡིན་པ་ཅིག་དཔེ་ང་ཚོའི་དངོས་གནས་སེམས་ནང་ལོགས་ལ་དཔེ་ད་རི་མོ་རི་མོ་ཅིག་མར་བཀོད་གནང་བཞག་ལྷག་པར་དུ་ད་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་དུས་དཔེ་མི་སྲིད་ལོ་ཆུང་ཆུང་རེད། དེ་ནས་ད་མི་ནང་ལ་ལྟ་བུ་ཡིན་ན་ད་པཱ་ལགས་ཀྱི་ཐུགས་འགན་གཙོ་བོ་བཞེས་བྱས་ཅིག་ཆབ་སྲིད་ཀྱི་ལས་འགུལ་རེ་ཅིག་མང་པོ་ཅིག་གནང་བཞུགས་ཀྱི་ཡོད་དུས་ནི་ད་ང་རང་ངོས་ནས་ཅིག་ད་ངས་ཅིག་ཕན་ཐོགས་རེ་ཅིག་ག་རེ་སྒྲུབ་ཡ་ཡོད་ན་ཨ་བསམ་འདྲ་ཅིག་བསམ་བློ་སྐྱེ་གི་ཡོད། ཅིག་ང་རའི་རྒྱལ་ཁབ་ཀྱི་ནང་ཅིག་བྱེད་ཐུབ་ན་བསམ་པ་ར་བ་ཅིག་ད་ལྷ་ས་ལ་ཡ་ད་ཅིག་དེ་དུས་སྐབས་ལ་ཡིན་ན་ནི་ངོ་རྒོལ་གནང་མཁན་མང་པོ་ཅིག་ད་སོ་སོ་མཇལ་ཡ་ཡོད་དུས་ངས་ཉི་མ་གཅིག་གསལ་ཤོས་དྲན་པར་འདི་ལ་ངས་པཱ་ལགས་ལ་དེ་འདྲ་ཅིག་བཀའ་འདྲི་ཞུས་ཡིན་པ། པཱ་ལགས་ངས་ཁོ་ན་ནང་བཞིན་བྱས་བྱས་ནི་ལས་འགུལ་དེ་འདྲའི་སྤེལ་བས་ནི་བོད་རྒྱལ་ཁབ་ལ་ཕན་ཐོགས་རེད་པས་ཞུས། པཱ་ལགས་ཀྱིས་ལམ་སང་ཡིན་དང་ཡིན། ཕན་ཐོགས་དང་ཐོགས། ང་ཚོ་བོད་མི་རེ་ངོ་རེ་ལ་ཡ་འགན་ཡོད་རེད། ག་ཚོད་མང་ང་བྱེད་ཐུབ་དེ་ག་ཚོད་ད་ང་ཚོ་སྤུ་གུ་ལ་གོ་བདེ་བའི་ཆེད་དུ་ནི་རྒྱ་མི་མར་ཕུད་ཐུབ་རེད་ཟེར་སེམས་ནང་ལ་དགའ་པོ་དང་སྤོབས་པ་ར་ཅིག་ཞུ་ཅིག་གི་ཨ་ཙི་ངས་ནི་ང་རའི་རྒྱལ་ཁབ་ནང་ཅིག་བྱེད་ཡ་འདུག་ཨ་བསམ་ས་ར་སོ་སོ་གཅིག་ནས་ཆུང་ཆུང་ཞུ་རེད། གཉིས་ནས་ད་ཆབ་སྲིད་གོ་རྟོགས་རུང་འདྲ་ག་གོ་ཤེས་ཀྱི་ཡོད་མ་རེད། ཡིན་ནས་ད་མི་པཱ་ལགས་བཀའ་མོལ་དེ་ང་རང་ཞེ་པོ་ཅིག་སྤོབས་པ་ར་ཅིག་སྐྱེས་སོང་། ད་ངས་ཅིག་དངོས་གནས་བོད་རྒྱལ་ཁབ་ནང་བྱེད་ཡ་འདུག་ཨ་བསམ་པ་ར་ཅིག་འོ་འདུག་ཟེར་ཅིག་དུས་རབས་80འི་ནང་བོད་ནང་གི་ན་གཞོན་མི་རབས་གསར་པ་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་བའི་དོན་རྐྱེན་གྱི་འོག་བཙོན་ཁང་དུ་ཚུད་པའི་བཙུན་མ་ཚོ་ཧ་ཅང་གི་ལོ་ན་ཆུང་བ་ཤ་སྟག་ཡིན་མིན་ལ་མ་ལྟོས་པར་བཙོན་ཁང་ནང་གདུག་རྩུབ་དང་མནར་གཅོད་ཚད་མེད་བཏང་ཡོད་ལུགས། ཁོང་གིས་མུ་མཐུད་ངོ་སྤྲོད་གནང་གི་འདུག་ཆུང་ཆུང་རེད། དེའི་སྐབས་ལ་ཡ་ད་ངས་ཞེ་པོ་ཅིག་གསལ་པོ་གསལ་གསལ་འདི་ཞེ་པོ་ད་དྲན་གྱི་མི་འདུག་དེ་ཐེངས་མ་དང་པོ་དེ་གནང་པའི་སྐབས་ལ་སྤྱི་ལོ་1987་ལོར་དེ་དུས་ང་ཞེ་པོ་ཆུང་ཆུང་རེད། ངས་གསལ་པོ་དྲན་པ་ཅིག་ལ་ང་ཨ་མ་ལགས་མཉམ་དུ་ལ་ནི་སྨན་རྩིས་ཁང་གི་མདུན་དུ་ནི་ཡ་འགྲོ་གི་ཡོད་པའི་ནས་ནི་འོ་དེ་ནི་མ་ད་ཁོ་ན་ཚོ་བར་སྐོར་སྐོར་སྐྱོན་བྱས་ཕར་རང་བྱུང་ཆུང་ངུ་ཅིག་ཕེབས་ཀྱི་ཡོད་ཟེར་བ་གི་དུས་བུ་གུ་རུ་བྱས། ང་རེ་དྲན་པ་ར་ཅིག་ལ་མི་ཅོ་ལགས་ཅིག་དབུ་སྐྲ་ནི་སུ་རེ་ཡིན་རྒྱུ་རེད། ད་དེ་མ་ཡིན་པའི་སྤུ་གུ་ཆུང་ཆུང་དེ་འདྲའི་མང་པོ་འདུག་མི་འོ་དེ་འདྲའི་འདྲ་མང་པོ་ཅིག་མ་ཕེབས་པ་ད་ཐེངས་མ་དང་པོ་དེ་འོ་དེ་མཐོང་བ་རེད། ཨ་མ་ལགས་ཞེ་པོ་ཅིག་ཤོང་གི་འདུག་ད་ངས་དེ་མཐོང་བ་དང་པོ་འདྲ་བོ་ཞིག་རེད། ད་དེ་ནས་ཨ་ནི་དངོས་སུ་ད་ང་ཚོ་བཙོན་ཁང་ལ་བསྡད་པའི་སྐབས་ལ་ཡིན་ན་ནི་ང་ཚོ་བཙོན་ཁང་ལ་ཚུད་རོགས་ཉེ་ད་བཙོན་གྲོགས་དཔེ་མ་སྲིད་ཆུང་ཆུང་རེད། ཚང་མ་དཔེ་ཆུང་ཆུང་རེད། ཨ་ནི་ད་དེ་ནས་ལོ་ཚད་བཟོས་མགྱོགས་སླེབས་བཅུག་ག་ སྐུ་ངལ་ཆེན་པོ་འདུག་ཅིག་སྨན་བཅོས་བྱེད་ཡ་མེད་པ་ལ་སོགས་པ་ད་དེ་འདྲའི་ཐོག་ནས་གོམ་ཆུང་ཆུང་མང་པོ་ཅིག་ད་ནད་ཆུང་ཆུང་དེ་འདྲའི་ཐོག་ནས་གྲོངས་འགྲོ་ཡ་ལ་སོགས་པ་ད་དེ་འདྲའི་དཀའ་ངལ་ཞེ་པོ་ཅིག་བྱུང་ཤག་ལ། ད་ད་ལྟ་ཡིན་ན་ད་བོད་ཀྱི་གནས་སྟངས་དེ་ཉིན་རེ་ཉིན་རེ་མ་བསྡད་པ་ཛ་དྲག་ཚ་རུ་དང་ཞེད་སྣང་ཚ་རུ་ད་དེའི་ལོ་དེ་གའི་ནང་ལོགས་ལ་ད་ག་ཚོད་ཅིག་ཆབ་སྲིད་བཙོན་ཟུར་ཚོ་ལ་མར་གློད་གྲོལ་ཐོབ་པའི་རྗེས་ལ་སྐུ་ངལ་འཕྲད་ཀྱི་ཡོད་པ་ད་ག་ཚོད་སྡུག་རུ་ཕྱིན་པ་ད་ད་དུང་ད་ལྟ་གསལ་པོ་ཡོད་མ་རེད་བ། ད་དེ་འདྲས་ཀྱི་སྐུ་ངལ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བཟང་སྒྲོན་ལགས་ཀྱི་སྐུ་ཚེའི་ནང་གི་དུས་ཚོད་ཡག་ཤོས་དེ་བཙོན་ཁང་ནང་དུ་བཅུག་སྟེ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་ཀྱང་། ཁོང་རང་ཉིད་ཀྱིས་དུས་ཚོད་དེ་ནི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་དོན་སྙིང་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་འདུག། སྤྱིར་བཏང་ང་ཚོ་ལ་ད་མི་གཅིག་གི་མི་ཚེ་ནས་བཤད་པ་ཡིན་ན་ད་གྱོང་གུན་ཆེ་ཤོས་དཀའ་ངལ་ཆེ་ཤོས་ད་སྡུག་ཤོས་རེད་དེ་བྱུང་བ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་བསམ་བློ་བཏང་ན་དངོས་གནས་རང་ང་རང་མི་ཚེ་ནང་དོན་སྙིང་ལྡན་ཤོས་ཀྱི་མི་ཚེ་དེ་ཡིན་བསམ་པ་དྲན་གྱི་ཡོད། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་འོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།